མ་དག་པའི་འཁོར་བའི་ཆོས་དེ་སངས་རྒྱས་ཀྱིས་མ་གཟིགས་པ་ཡིན་ན། ཨ་ནི་སེམས་ཅན་གྱི་དོན་སྒྲུབ་ཤེས་ས་མ་རེད་བ། རེད་བ་ཡ། ཁོ་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མ་མཁྱེན་ན། ཆོས་གསུང་ཡ་དང་ཐབས་ཤེས་མི་འདུག་བ། ཆོས་ག་ནས་གསུང་གི་རེད་བ། འཁོར་ལོ་རིམ་པ་གསུམ་བསྐོར་ཡ་དང་། དེ་ནང་ནས་ད་དྲང་དོན་མདོ་མང་པོ་ཞེ་པོ་གསུངས་ཡོད་རེད་བ། དེ་ཚང་མ་ལོ་གདུལ་བྱ་འདུལ་བའི་ཐབས་སུ་བསྟན་པ་རེད་བ། གང་ཟག་གི་བདག་ཡོད་གསུངས་ཡོད་རེད། མེད་གསུངས་ཡོད་རེད། འདི་བདེན་པར་གྲུབ་པ་ཡོད་གསུངས་རེད། མེད་གསུངས་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་གསུངས་ས་ཡོད་རེད། མེད་གསུངས་ས་ཡོད་རེད་བ། ད་དེ་ལ་སོགས་པ། འདི་བྱེད་དུས་ཁོ་སྨན་པ་དེ་ཚོ་ཁོ་སྨན་བཅོས་བྱས་པ་དང་གཅིག་པ་རེད་བ། སྨན་པ་དེ་ཚོ་སྨན་བཅོས་བྱེད་དགོས་དུས་ཁོ་འདི་ག་རེ་ཟ། ནད་པའི་ཁོ་རྩ་བལྟས་ནས་ཁོ་ནད་པ་འདི་གི་ཁོ་ན་ཚ་གི་རྒྱུ་ག་རེ་ཡིན་པ་དང་རེད་བ། སྨན་བཅོས་ཐབས་ག་རེ་བྱེད་དགོས་པ་ཁོ་ཤེས་དགོས་ཀྱི་རེད་བ། འདི་ཚོ་རུ་ཆགས་བསྡད་ཀྱི་མི་འདུག་དེ་ཡིན་དུས་ཁོ་སྡུག་ཀུན་གཉིས་མཁྱེན་དགོས་རེད་ཟེར་བ། བདེན་བཞིའི་ནང་ནས་སྡུག་ཀུན་གཉིས་མ་མཁྱེན་ན། ད་སྡུག་ཀུན་གཉིས་དེ་ང་རང་ཚོ་ལ་ཡོད་དེ་ཡོད་མ་རེད་བ། མ་དག་པ་འཁོར་བའི་ཆོས་རེད་བ། དེ་མ་མཁྱེན་ན་དེ་ནས་ཕར་ཕྱོགས་དེ་ལམ་བདེན་དང་འགོག་བདེན་གཅིག་པོ་མཁྱེན་ན་ཕན་ཐོགས་མི་འདུག་འོ་དེ་བྱེད་དུས་ནི་ང་ཚོ་ཆོས་འཁོར་བསྐོར་ཡ་ལ་ནི་རྣམ་མཁྱེན་གྱི་བདག་རྐྱེན་བྱེད་དགོས་རྒྱུ་མཚན་གཅིག་དེ་ཡིན་པ་རེད་བ། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ནི། འདི་ཚོ་ཇི་མ་ཇི་བཞིན་མཁྱེན་སོང་ན་ནི་ཆོས་ཀྱི་འཁོར་ལོ་བསྐོར་ནུས་ཀྱི་རེད་ཟེར་བ། རེད་བ། དེ་མ་བྱུང་ན་ཆོས་འཁོར་བསྐོར་ཐུབ་མ་རེད་བ། ཆོས་བསྟན་ས་གི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་གཅིག་མཁྱེན་དགོས་ཀྱི་ཡོད་པ་བྱས། ད་བསྟན་བྱ་གི་ཆོས་དེ་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ག་འདྲ་ཡིན་ན་ཡང་ཁོ་ཐོགས་མེད་དུ་གཟིགས་རེད་བ། དེ་ནི་དེ་ལྟ་ཡ་འདུག་བ་རེད་བ། འོ་ན་ད་དེ་མ་མཁྱེན་ན། ཇི་སྙེད་པ་དེ་ཚོ་འཁོར་བའི་ཆོས་དེ་སངས་རྒྱས་ཀྱིས་མ་མཁྱེན་ན་ནི་སེམས་ཅན་གྱི་དོན་ག་འདྲ་བྱེད་ཀྱི་རེད་ཟེར་དྲི་བ་དེ་སླེབས་ཀྱི་རེད་བ། ད་མ་གཟིགས་ཟེར་མཁན་དེ་ཚོ་ལ་རེད་བ། ད་ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་རེད་བ། ཁོ་འདི་མི་དགེ་འགྲེལ་པའི་ཚིག་སྐབས་སུ་ད་སེམས་ཅན་གྱི་དོན་བྱེད་ཚུལ་གསུངས་བསྡད་ཀྱི་རེད་བ། སྔོན་གྱི་སྨོན་ལམ་འདྲ་བོ་ཅིག་སྟོབས་ཀྱིས་ནི་ཁོ་རང་ད་གཟུགས་སྐུ་གཉིས་ནི་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་ཡིན་ཟེར་མཁན་དེ་འདྲ་མང་པོ་འདུག་རེད་བ། གཟུགས་སྐུ་དེ་ཁོ་རང་གདུལ་བྱ་ཁོ་རང་གི་རྒྱུད་ཀྱིས་བསྡུས་བསྡད་ཡོད་རེད་ཟེར་བ། སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པ་མ་ཡིན་མཁན་བཟོ་འདྲ་ཞིག་རེད་བ། ད་སྤྲུལ་པ་འདི་འདྲའི་ཁོ་གྲངས་ལས་འདས་པ་ཅིག་ཤར་ཡོང་གི་རེད་ཟེར་བ། སེམས་ཅན་ཁམས་དང་མོས་པ་དང་འཚམས་པའི་སྤྲུལ་པ་གྲངས་ལས་འདས་པ་ཅིག་ཁོ་ཆོས་སྐུ་དེ་བཞིན་ཉིད་ཀྱི་དབྱིངས་ལས་འགོག་མེད་དུ་ཤར་གྱི་རེད་ཟེར་བ། དེ་ཚོ་གིས་མཁྱེན་གྱི་རེད་ཟེར་ལབ་ཡོད་རེད་བ། ད་ག་འདྲ་ཟེར་ལབ་དགོས་རེད་ད། སྤྲུལ་པ་འདྲ་པོ་ཅིག་མཁྱེན་ནས་ཟེར་ཞིག་ད་རེད་བ། ལར་ནས་ཁོ་རང་དེ། གདུལ་བྱ་ཁོ་རང་འདུལ་ཡག་གི་དུས་ལ་བབ་པ་དང་སོ་སོ་ངོས་ནས་རྒྱུད་འདྲ་ཅིག་ཏོག་ཙམ་དཀའ་བ་འདྲ་ཅིག་ཡོད་ན། དེ་ཤིང་གད་པ་དང་རྩྭ་དང་དེ་འདྲ་ཤིང་སྡོང་དང་འདྲ་མི་འདྲ་ནས་ཆོས་བསྟན་ཡོང་དང་རེད་བ། ཆོས་བསྟན་ཡག་ལ་ཡིན་གཅིག་མིན་གཅིག་གཟུགས་སྐུ་ང་ཚོ་འདྲ་བོ་ཞིག་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད་བ་ད། འོ་ད་འདི་འདྲ་ཞིག་ལན་རྒྱབ་ཡོང་དོ། ཁོ་ཡིད་བཞིན་གྱི་ནོར་བུ་འདི་ལས་ཁོ་ཡིད་བཞིན་གྱི་ནོར་བུ་ཟེར་ཅིག་ད་ཅིག་ང་ཚོ་དཔེ་ཆ་ནང་བཤད་ཞོར་བ། དེ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་ད། ཚེ་འདི་གི་འདོད་དོན་ནད་མེད་པ་དང་ཚེ་རིང་བ་དང་རྒྱུ་ནོར་ལོངས་སྤྱོད་དང་ག་རེ་འཕེལ་དགོས་པ་ན་ཁོ་རང་འདོད་དོན་གསོལ་བ་བཏབ་བཞག་ན། ཡི་གེ་འདི་གི་ཁོ་རྣམ་རྟོག་གང་ཡང་ཡོད་མ་རེད་ཁོ་ལ། ང་ལ་གསོལ་བ་བཏབ་དགོས་འདུག་ངས་དེ་ཁོ་ལ་སྤྲད་དགོས་རེད། ཁོ་ལ་དེ་སྦྱིན་དགོས་རེད་ཟེར་དེ་གང་ཡང་ཡོད་མ་རེད་ཟེར་བ། ནོར་བུ་དེ་གི་ནུས་པ་འདྲ་བོ་ཅིག་གང་ནས། ཁོ་གསོལ་བ་བཏབ་པ་ཙམ་ཁོ་གཉིས་རྟེན་འབྲེལ་འདྲ་བོ་ཅིག་གང་ནས། མི་དེ་གི་འདོད་དོན་འགྲུབ་ཡོང་གི་རེད། དེ་འདྲ་ཡིན་ན། ད་ང་ཚོ་ད་ལྟ་རང་རྒྱལ་གྱི་སྒྲ་མེད་ལུས་ཀྱི་རྣལ་འབྱོར་སྒོ་ནས་ཆོས་སྟོན་གྱི་ཡོད་བ། དེ་སྟོན་སྟངས་ག་འདྲ་ཞིག་སྟོན་དགོས་རེད། གང་གང་དོན་ནི་གང་ག་ལ། ཇི་ལྟ་ཇི་ལྟར་ཉན་འདོད་པ་ནི། དེ་དེ་ལ་དོན་དེ་དང་དེ། སྒྲ་མེད་ཀྱང་དེ་དེ་ལྟར་སྣང་ཟེར། རེད་བ། དེ་ག་འདྲ་ཞིག་ཡོང་དགོས་རེད། སྒྲ་མེད་ལུས་ཀྱི་རྣལ་འབྱོར་སྒོ་ནས་ཆོས་སྟོན་ནུས་པར་ཤོག་ཟེར་ནས་ཁོ་རང་སྨོན་ལམ་རྒྱག་ཡ་དེ་བྱས་པ་རེད་བ། ད་དེ་བྱེད་དུས་ང་ཚོ་སྨོན་ལམ་དེ་ད་ཞེ་པོ་རྒྱག་དགོས་ཟེར་ད། སྨོན་ལམ་དེ་དཔེ་ཐང་ཆད་མེད་མཁན་བྱས་ནས་སྨོན་ལམ་དེ་རྒྱག་དགོས་ཀྱི་ཡོད་དོ་བ། འོ་ད་དེ་འདྲ་འདྲ་བོ་གསུངས་བསྡད་ཀྱི་འདུག་ར། མ་མཁྱེན་ཡི་གེ་ཟེར་དགོས་མ་རེད་དེ་ཚོ། ད་སྨན་དེ་ཚོ་ཁོ་སྡེབ་སྦྱོར་བྱེད་ཀྱི་དུས་ཙམ་པ་ནི། ཁོ་ཟ་བྱས་ན་ན་ཚ་དྲག་ཡོང་གི་རེད། སྨན་དེ་ཚོ་གིས་ན་ཚ་དེ་ བཅོས་ཡག་གི་ཁོ་ཅིག་ཁོ་ཚོ་ཁོ་རང་ངོས་ནས་བསམ་བློ་འཁོར་ཡག་འདྲ་བོ་དང་ཅིག་ཕན་དགོས་ཀྱི་ཡོད་པ་དང་ཅིག་བྱེད་དགོས་ཀྱི་ཡོད་པ་དེ་འདྲ་ག་ཡོད་མ་རེད། ཁོ་གཟུགས་རེད་བ། ཁོ་རེད་བ། བེམ་པོ་རེད་བ། རྟེན་འབྲེལ་ཆོས་ཉིད་ཀྱིས་ཁོ་ན་ཚ་ལ་ཕན་འོང་རེད་ཟེར་ཁོ་རེད་ད། རེད་བ། འདི་འདྲ་བོ་བསམ་བློ་བཏང་ཡ་རེད་བ། སངས་རྒྱས་ཁོ་རང་ཆོས་སྐུ་བདེ་གཤེགས་སྙིང་པོའི་དབྱིངས་ལ་ཁོ་རང་དུས་རྟག་ཏུ་ལམ་མ་བསྟན་ཚུལ་མཉམ་པར་བཞག་བསྡད་ཡོད་རེད། ད་སྨོན་ལམ་ཚང་མ་འགྲུབ་པ་ཡིན་དུས་ཙམ་པ་ནི། སྨོན་ལམ་ཚང་མ་འགྲུབ་ཡོང་དུས་དཔེར་ན་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ག་རེ་ཟ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁོ་རང་གཟུངས་སྔགས་དེ་ཚར་གཅིག་བཏོན་པ་ཙམ་གྱིས་ད་ངན་སོང་གི་སྐྱེ་སྒོ་ཆོད་པར་ཤོག་ཟེར་བ། དེ་འདྲ་མ་བྱུང་ན་ང་སངས་མ་རྒྱས་ཤོག་ཟེར་འདི་འདྲ་སྨོན་ལམ་རྒྱག་དགོས་རེད་བ། འདི་འདྲ་སྨོན་ལམ་རྒྱག་ཤོག་དུས་ཙམ་པ་ད་སྨོན་ལམ་དེ་འགྲུབ་ནས་སངས་རྒྱས་པ་རེད་བ། འགྲུབ་ཡོང་དུས་ད་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚར་གཅིག་བཏོན་པ་ཡིན་ན་ཡང་བསྐལ་པ་མང་པོ་ངན་སོང་གི་སྐྱེ་སྒོ་དེ་བཀག་འགྲོ་གསུང་གི་ཡོད་རེད། ད་གསང་སྔགས་དེ་ལ་ནུས་པ་དེ་ཡོད་དེ་ཡོད་རེད་ཁོ། ད་གསང་སྔགས་དེ་སྣོན་པ་ཅིག་བརྒྱབ་ཡོང་དུས། ཁོ་ང་ཚོ་སྐྱེས་བུ་གནས་བརྟན་སྡེ་པ་དང་དེ་ཚོ་གི་ད་འཁོར་ལོ་དང་པོ་དང་དེ་ཚོ་ཉན་ཐོས་སྡེ་གཉིས་དང་དེ་ཚོ་བྱས་པ་ཡིན་ན། ཁོ་ལས་འབྲས་དང་དེ་ཚོ་ཏག་ཏག་ཏོག་ཙམ་མ་ལྡན་འགྲོ་བ་བྱེད་ཀྱི་འདུག་བ། དེ་འདྲ་བཤད་བཤད་ན། ཡིན་ན་ཁོ་ད་དེ་ལ་དམིགས་བསལ་ནུས་པ་ཅིག་ཡོད་དེ་ཡོད་འདུག་བ། ད་ཉན་ཐོས་སྡེ་གཉིས་ཁོ་རང་ཚོའི་སྐབས་སུ་དེ། བླ་མའི་རྣལ་འབྱོར་གྱི་ཟབ་གནད་དེ་འདྲའི་མེད་པ་རེད། ད་ཁོ་བླ་མའི་རྣལ་འབྱོར་ཟབ་གནད་དེ་ཚོ་གསང་སྔགས་སྒོ་ནས་ཡོང་བསྡད་ཀྱི་འདུག་དེ་ནི་ཁོ་རང་དེ་བླ་མའི་རྣལ་འབྱོར་གྱི་ཁོ་རང་དེ་ལམ་གྱི་སྲོག་ཏུ་བཟུང་ནས་དེ་བླ་མ་ལ་མོས་གུས་རྩེ་གཅིག་ཡག་པོ་སླེབས་སོང་ན་ཁོ་ཡོན་ཏན་ཐམས་ཅད་པས་ད་བདེ་བླག་ཏུ་རྒྱུད་ལ་སྐྱེ་ཡོང་བ་ཅིག་ཡིན་ས་རེད་བ། རེད་བ། དེ་ན་ཟབ་གནད་ཅིག་ཡོད་དེ་ཡོད་རེད་ད། ད་དེ་ནང་བཞིན་ཁོ་རང་སངས་རྒྱས་ཀྱི་སེམས་ཅན་གྱི་དོན་སྒྲུབ་ཡ་ལ། ག་རེ་ཟེར་ལབ་དགོས་རེད། ད་མཆོག་གི་སྤྲུལ་སྐུ་ཕེབས་པ་ཡིན་ན་ང་ཚོ་མཆོག་གི་སྤྲུལ་སྐུ་ལ་མི་ང་རང་ཚོ་འདྲ་པོ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་ཆོས་གསུང་མཁན་དྲིན་ཅན་རྩ་བའི་བླ་མ་རྣམ་པ་ཚོ་ཡང་ཁོ་རང་མི་རང་ཅིག་རེད་བ། ཞལ་ལག་མཆོད་དགོས་མཁན་ཅིག་མཚམས་མཚམས་སྙུང་གཞི་ཅིག་བཞེས་བསྡད་མཁན་འདྲ་པོ་ཅིག་རེད་བ། སྐུ་བགྲེས་འགྲོ་མཁན་འདྲ་པོ་ཅིག་ང་ཚོ་ནང་བཞིན་ཅིག་བྱས་ནས་ཨ་ནི་ཁོ་སངས་རྒྱས་ཀྱི་ད་ཕ་གི་ག་རེ་ཟ། འཕྲིན་ལས་ཀྱི་ཅིག་ཁོ་རང་འདི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་བྱས་ནས། སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ་སྒྲུབ་པ་བྱས་ནས་དོན་མཛད་འགྲོ་གི་ཡོད་རེད་བ། དོན་མཛད་འགྲོ་གི་ཡོད་རེད་བ། དེ་མ་གཏོགས་ཅིག་གི་སེམས་ཅན་གཅིག་ལ་ཡ་སངས་རྒྱས་མང་པོ་གི་རུབ་རྒྱབ་དགོས་ཀྱི་མེད་རེད་བ། སངས་རྒྱས་གཅིག་གིས་སེམས་ཅན་ལ་དོན་ཡོངས་སུ་རྫོགས་པ་ད་ཁོ་རང་སོ་སོའི་ངོས་ནས་ཅིག་ཚང་ཡོད་ན་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད་ད་རེད་བ། རེད་བ། སངས་རྒྱས་མང་པོ་གིས་བྱས་ན་ཐོས་པ་ཁེ་ཁེ་བྱེད་ཐུབ་ཡ་ཡོད་མ་རེད་ད། དངོས་སུ་ཕེབས་ནས་རེད་བ། ཡོད་ན་ཡོད་ན་དེ་འདྲ་ཡོད་ན། ང་ཚོ་མདུན་ལ་སངས་རྒྱས་མང་པོ་ཅིག་དངོས་གནས་ཅིག་དེ་འདྲ་ཕེབས་སོང་ན། ཐོས་པ་ཅིག་སེམས་འདུལ་ཡ་ཅིག་བྱེད་ཐུབ་ན་ཅིག་ཡོད་ས་མ་རེད་དེ། ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དུས་ཚོད་དྲི་བ་རེད། དྲི་བ་རེད་བ། སེམས་ཅན་གྱི་དོན་ག་རེ་མཛད་ཀྱི་རེད་ད། མ་དག་པའི་སྣོད་བཅུད་འདི་སངས་རྒྱས་ཀྱིས་མ་མཁྱེན་ན་རེད་བ། ད་དེ་ཚོ་ཕྱོགས་གཅིག་ནས་མཁྱེན་མི་མཁྱེན་དེ་མ་དག་པའི་སྣོད་བཅུད་དེ་ཁོ་རང་དངོས་པོའི་གནས་ཚུལ་ལ་ཡོད་མེད་ཅིག་ལ་བསམ་བློ་བཏང་ནས་དགོས་ཀྱི་འདུག་བ། རེད་བ། ཁོ་ཐ་སྙད་དུ་ཡོད་པ་དེ་ཡོད་གོ་མི་ཆོད་གསུང་གི་ཡོད་རེད་བ། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་ན། ད་སངས་རྒྱས་ཀྱིས་གཟིགས་དགོས་ཡ་ཆེ་མི་འདུག་རེད་བ་ད། མཁྱེན་ཚར་འདུག་རེད་བ། མཁྱེན་ཚར་འདུག་བ། ད་ང་ཚོ་གིས་ལོངས་སྤྱོད་བསྡད་ཡ་དང་མཐོང་བསྡད་ཡ་དང་མྱོང་བསྡད་ཡ་དེ་ཚོ་སངས་རྒྱས་ཀྱིས་མཁྱེན་གྱི་མ་རེད། ཡིན་ན་ཡང་སངས་རྒྱས་ག་རེ་མཁྱེན་གྱི་རེད་ཟེར་ན། ང་ཚོ་གིས་དེ་འདྲའི་ཅིག་ཚོར་བསྡད་ཡོད་པ། ང་ཚོ་གིས་དེ་འདྲའི་ང་ཚོ་ཤེས་པ་ལ་དེ་འདྲའི་ཅིག་སྣང་བསྡད་པ་ཞིག་མཁྱེན་གྱི་རེད་བས། དེ་མཁྱེན་གྱི་ཡོད་ན་མེད་ན། ཧ་གོ་གི་མི་འདུག་ད་དེ་རེད་བ། མཁྱེན་ཚར་ཞིག་འདུག་ད་གཞན་སེལ་ཤེས་པའི་མངོན་ཤེས་ཡོད་མཁན་ཅིག་གིས་ཁོ་རང་ཕར་ཕྱོགས་དེ་རྨི་ལམ་བཏང་མཁན་དེ་གིས་ཁོ་ལ་རྨི་ལམ་འདྲ་མི་འདྲ་བཏང་བསྡད་ཡོད་པ་ཅིག་རེད་བ། ཁོ་གཉིད་ཁུག་ནས་ཁོ་རྨི་ལམ་ནང་ལ་ཅིག་སྦྲུལ་འདྲ་པོ་དང་དེ་འདྲའི་ཁོ་ལ་སྣང་བསྡད་ཡོད་པ་ཅིག་རེད་བ། སྣང་བསྡད་ཡོད་པ་ཅིག་མཁྱེན་ཆོག་གི་རེད་བ། རེད་བ། དེ་འདྲ་འདྲ་པོ་ཅིག་མཁྱེན་གྱི་རེད་པས། ད་དེ་སྐད་ཆ་དེ་སླེབས་དུས་ཙམ་པ་ད། གདུལ་བྱའི་གཞན་སྣང་ཟེར་དེ་སླེབས་པ་རེད་བ། གདུལ་བྱའི་གཞན་སྣང་། སངས་རྒྱས་ལ་མ་དག་པའི་ཆོས་ག་རེ་གཟིགས་པ་ཡིན་ན་ཁོ་གདུལ་བྱའི་ཞེན་སྣང་ཆགས་སྟངས་རེད་ད། རང་སྣང་ཞེན་སྣང་སྐད་ཆ་ཡོད་བ། རང་སྣང་དེ་ཆགས་དགོས་རེད། སྨོན་ལམ་བཏབ་མཁན་ཁོ་རང་ལ་རང་སྣང་བྱས། ཞལ་ཟས་མཆོད་པའི་མངོན་ཞེན་ལ་ཞེན་སྣང་རེད་ད། སྨོན་ལམ་བཏབ་མཁན་དེ་མེད་པ་ཡིན་ན་ཁོ་ལ་ཡུལ་དེ་གི་ཡུལ་སྣང་དེ་སླེབས་ཡོད་མ་རེད། མངོན་ཞེན་ཡོད་ངོ་དེ་ལ་རེད་བ། དེ་སླེབས་པ་ལ་ཁོ་སྨོན་ལམ་བཏབ་མཁན་ཅིག་དགོས་རེད་ད། དེ་ནང་བཞིན་ང་རང་ཚོའི་ཤེས་པ་ལ་མ་དག་པའི་སྣོད་བཅུད་དེ་ཁོ་མ་སྣང་ན། དེ་ཡོད་མ་རེད་ད། གང་ཅི་དེ་ཡོད་མ་རེད་ད་དེ། རེད་བ། ད་ང་ཚོ་ངོ་ལ་ཡོད་རེད། ང་ཚོ་ལ་ལྟོས་ནས་ཡོད་རེད་ད་དེ། ང་ཚོ་སེམས་ཁམས་ལ་ལྟོས་ནས་ཡོད་དེ་ཡོད་རེད་ད་དེ། ཀར་ཊུན་གྱི་གློག་བརྙན་ཞིག་འདུག་བ། དེ་ག་རེ་བྱས་ནས་བཟོས་རེད། ལ། འོ་དེ་སྤུ་གུ་སེམས་ཁམས་ལ་ལྟོས་ནས་བཟོས་རེད་བ། སྤུ་གུ་སེམས་ཁམས་དེ་མེད་པ་ཡིན་ན་ཀར་ཊུན་གློག་བརྙན་ཡོང་དགོས་ཡ་ཡོད་མ་རེད། ཡོང་ཤེས་ཡ་ཡོད་མ་རེད་བ། ག་རེ་བྱས་ནས་བཟོས་རེད། ལྟ་ཉན་རག་གི་མ་རེད་བ། དེ་བྱེད་དུས་ཁོ་ཀར་ཊུན་ཟེར་ཡ་དེ་ང་ཚོ་གི་ག་རེ་ཟ། ཐུར་ལྟ་དུས་ཙམ་པ་ནི་ཁོ་སྤུ་གུ་གི་སེམས་ཁམས་ཅིག་ཡོད་པ་བྱས་རེད་བ། སེམས་ཁམས་ལ་ལྟོས་ནས་ཁོ་བྱུང་བ་ཅིག་རེད་མ་གཏོགས་ཅིག་གི་རེད་བ། སེམས་ཁམས་ལ་ལྟོས་ནས་བྱུང་བཞག་པ་ཅིག་རེད་མ་གཏོགས། སེམས་ཁམས་དེ་འདྲ་མེད་པ་བྱས་ན་ཀར་ཊུན་དང་པོ་བྱུང་བཞག་ཡ་གི་མ་རེད་བ། ཁོ་སྨོན་ལམ་བཏང་མཁན་ཅིག་ཡོད་ན་སྨོན་ལམ་ཡོད་ན་ཡོང་གི་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་དགོངས་པ་བཞེས་དང་། ད་གཉིད་སད་སོང་ན། གཉིད་སད་སོང་ན། དེ་ནས་རྨི་ལམ་གྱི་ཡུལ་སྣང་དེ་ཚོ་ཁོ་མེད་པ་དེ་ཧ་གོ་ཡོང་གི་རེད་བ། མེད་པ་དེ་ཤེས་ཡོང་གི་རེད་བ། མེད་པ་དེ་ཤེས་ཀྱི་རེད་བ། འོ་ད་དེ་རེད། ད་སངས་རྒྱས་དུས་ཙམ་པ་ནི། འདི་སྔར་འཁོར་བ་འཁོར་བའི་གནས་སྐབས་ཀྱི་ཅིག་ཟང་ངེ་ཟིང་ངེ་དང་ཅིག་ཡོད་རེད་བ། དགྲ་འདུལ་གཉེན་སྐྱོང་དང་ཅིག་མང་པོ་ཅིག་ཡོད་རེད་བ་ད། ཅིག་བྱས་ཏེ་ཡོད་རེད་བ། ཁོ་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་མ་ཡིན་པ་ཞིག་ཁོ་གཟིགས་ཡོང་གི་རེད་ཟེར་ད་དེ། རེད་བ། ཁོ་འཁྲུལ་སྣང་མ་གཏོགས་དངོས་པོའི་གནས་ཚུལ་མ་ཡིན་པ་ཅིག་གཟིགས་པ་རེད་ཟེར་ད། དེ་བྱེད་དུས་དངོས་པོའི་གནས་ཚུལ་དེ་ནི་ཕར་ལོག་འགྲོ་ན་འཁྲུལ་སྣང་དེ་ཡོད་མ་རེད། ད་དེ་དེ་འདྲ་ཞིག་སྐོར་ར་རྒྱག་དགོས་ཀྱི་འདུག་དཔྱད་པ་བྱས་ད་ཁྱོད་རང་ནང་ག་རེ་ལབ་དགོས་ཀྱི་འདུག་ར། ད་ང་ཚོ་འདི་མ་ཨ་ལས་ངེད་ལ་ས་བཅད་མཐའ་ལ་མ་སྐྱེལ་བྱས་ན་ག་བ་ལས་སོང་། སྣང་འཁྲུལ་བའི་བག་ཆགས་མ་ཟད་པའི་བར་དུ་ཇི་ལྟ་བ་དང་། སྣང་ནས་ཁྱེད་ད་ག་བ་འགྲོ་སོང་སྟེ། གཉིས་པ་ནི། མི་སྣང་ཡང་རྟོག་པའི་ཤུགས་དང་སངས་རྒྱས་ལ་བཞག་ཏུ་མི་རུང་ཕྱིར་ཟེར་གྱི་འདུག་ད་འདི། རྣམ་མཁྱེན་ལ་རྣམ་མཁྱེན་སྣང་མི་སྣང་སྐད་ཆ་དེ་མང་པོ་ཞིག་སླེབས་བསྡད་ཀྱི་རེད། རེད་བ། འདི་གང་ཡིན་ཟེར་ན་མི་སྣང་ཡང་རྟོག་པའི་ཤུགས་དང་སངས་རྒྱས་ལ་བཞག་ཡ་མེད་གསུངས་རེད་བ། འདི་གིས་ནི་རྣམ་མཁྱེན་ལ་རྣམ་མཁྱེན་སྣང་ལབ་དགོས་འགྲོ་ཆགས་ཡོང་དགོས་རེད། རྣམ་མཁྱེན་ལ་རྣམ་མཁྱེན་སྣང་ཡོང་ན། ཨེ་ནི་རང་རིག་དང་གཅིག་པ་ཆགས་འགྲོ་བྱེད་ཀྱི་འདུག་ཤེས་པ་ཇི་ལྟར་རང་རིག་བཀག་དུས་ཙམ་པ་ནི་ཤེས་པ་ཇི་ལྟར་གསལ་ཡང་རང་གིས་རང་མི་གསལ་ཟེར་ནི་རེད་བ། རལ་གྲི་ཇི་ལྟར་རྣོ་ཡང་རང་གིས་རང་མི་གཅོད། གཡས་ཤིང་ཡངས་པའི་གར་ས་ཡང་སོས་ཅན་ག་རེ་ཡིན་ན་ཡང་ཁོ་རང་གི་ཕྲག་པ་ལ་རང་གིས་ཞོན་མི་ནུས་ཡོད་རེད་བ། མེ་ཇི་ལྟར་ཚ་ཡང་སོ་སོ་མེ་ཁོ་རང་རང་བཞིན་མེ་ཁོ་རང་བསད་ཀྱི་མ་རེད། མུན་པ་ཇི་ལྟར་མཐུག་ཀྱང་མུན་པས་མུན་པ་སྒྲིབ་ཀྱི་མ་རེད་ཟེར་བ། འོ་དེ་ཚོ་ཡོད་རེད་བ། སྣང་ནས་མཁྱེན་དགོས་པས་ད་ག་ཡིན་ད་དེ་རེད་བ། ད་མི་སྣང་ཡང་རྟོག་པའི་ཤུགས་དང་སངས་རྒྱས་ལ་བཞག་ས་ཁོ་རང་ཡོད་མ་རེད། ད་སངས་རྒྱས་ཀྱིས་མཁྱེན་ཕྱིན་ཆད་ལ་ཨ་ནི་སྣང་ནས་མཁྱེན་དགོས་ཀྱི་རེད། སྣང་ནས་མཁྱེན་དགོས་པས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེའི་ངོར་ཡུལ་དང་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་མཁྱེན་པའོ། གཉིས་སྣང་དང་བཅས་པའི་ཚུལ་གྱིས་མཁྱེན་གྱི་རེད་བ། ཡུལ་དང་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་མཁྱེན་པའོ། ད་འདི་ཡིན་དུས་ཙམ་པ་ནི་ད་རྣམ་མཁྱེན་ལ་རྣམ་མཁྱེན་སྣང་དུས་ཙམ་པ་ནི་ཡུལ་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་མཁྱེན་ཡ་ད་སྣང་གི་རེད་བ། རེད་བ། མཁྱེན་ན་དེ་ནི་རྣམ་མཁྱེན་རྣམ་མཁྱེན་དང་རྒྱང་ཆད་དུ་ཡོད་རེད་བས་ཁོ་རེད་བ། དེ་བར་ལ་གཅིག་ཡོད་རེད་བས། ལ། ད་ཕྱོགས་གཅིག་ལྟ་དུས་ཙམ་པ་ནི་ཡུལ་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་མཁྱེན་པ་ཡིན་དུས་ཁོ་ཐ་དད་ཀྱི་ཡུལ་དང་ཡུལ་ཅན་ཐ་དད་ཀྱི་སྣང་བ་དང་བཅས་པའི་སྒོ་ནས་མཁྱེན་དགོས་འགྲོ་བ་ཅིག་རེད་བ། ད་ཐ་དད་ཀྱི་སྣང་བ་དང་བཅས་པའི་སྒོ་ནས་མཁྱེན་པ་ཡིན་ན་རྣམ་མཁྱེན་རྣམ་མཁྱེན་དང་ཐ་དད་ཆགས་ཡོང་དགོས་རེད། མཁས་གྲུབ་རིན་པོ་ཆེ་ག་རེ་དངོས་སུ་རྟོགས་མི་སྣང་གསུངས་རེད་པས། ད་ཡིན་སྣང་ནས་མཁྱེན་དགོས་སྲིད་པ་ཡོད་རེད་པ། ཤུགས་རྟོགས་མ་ཡིན་ཟེར་བ། ཤུགས་རྟོགས་མ་ཡིན། གཉིས་སྣང་དང་བཅས་པའི་ཚུལ་གྱིས་མཁྱེན་ན་ཁོ་རང་ཡུལ་ཡུལ་ཅན་ཁོ་སོ་སོ་སྣང་བའི་སྒོ་ནས་མཁྱེན་དགོས་རེད། ཡུལ་ཅན་རྒྱང་ཆད་དུ་སྣང་ནས་མཁྱེན་དགོས་དུས་ཙམ་པ་ནི་ཁོ་རང་ཅིག་ ཡུལ་ཅན་དེའི་ངོ་ལ་ཡུལ་དེ་ཁོ་ཕར་ངོས་དེ་བ་ཅིག་ནས་ཁོ་ཚུར་ཤར་བསྡད་མཁན་འདྲ་པོ་ཅིག་ཕར་ཕྱོགས་དེ་བ་ཅིག་ནས་ཚུར་ཤར་བསྡད་མཁན་འདྲ་པོ་ཅིག་རེད་བ། ད་མཉམ་གཞག་གི་ཆོས་ཉིད་ཟེར་དུས་ག་རེ། ཡུལ་ཡུལ་ཅན་གཉིས་སྣང་ནུབ་ཚུལ་གྱི་མཁྱེན་གྱི་རེད་བ། དེ་མཁྱེན་ཚུལ་དེ་ག་རེ། ད་ཆུ་ལ་ཆུ་ཤ་བཞིན་དུ་རོ་གཅིག་ཆུད་པ་ཟེར་དུས་ཡུལ་ཡུལ་ཅན་རོ་གཅིག་ཏུ་ཆུད་པ་ཟེར་དུས་ཁོ་རང་ཡུལ་ཅན་མཉམ་གཞག་དེ་ཁོ་རང་ཆོས་ཉིད་ལ་ཁོ་ཐིམ་སོང་སོ་རེད་ད། རོ། ད་དཔེར་ན་ང་ཚོ་དེ་སོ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 ་སྡུག་བསྔལ་ཅིག་སླེབས་དུས་ཙམ་པ་ནི་བདག་དེ་སྡུག་བསྔལ་ནང་སིམ་འགྲོ་གི་འདུག་བ། རེད་བ། གཞན་པ་གི་སྡུག་བསྔལ་དེ་ཚོ་ལ་ཁོ་རྒྱང་ཤེལ་ཚུལ་བཞིན་སྣང་གི་འདུག་བ། ཞེ་དྲག་ཚོར་བ་མི་འདུག་བ། ཆུང་བ་འདུག་བ། ད་བདག་དེ་ཁོ་སྡུག་བསྔལ་ནང་སིམ་འགྲོ་དུས་ཙམ་པ་ནི་ད་དཔེ་ཁག་པོ་ཞེ་པོ་འདུག་བ། རེད་བ། དེ་ནི་གཉིད་མ་ཁུག་ཡ་དང་སེམས་ཁྲལ་དང་རེ་དོགས་མང་པོ་ཞིག་དེ་ནས་སླེབས་ཀྱི་འདུག་བ། བདག་དེ་ཁོ་སྡུག་བསྔལ་ནང་སིམ་འགྲོ་གི་འདུག་བ། ང་ན་གི་འདུག་ཟེར་བ། འོ་འདི་བཟོ་འདྲ་ཅིག་ཡིན་ས་རེད། ཁོ་ཆོས་ཉིད་ལ་སིམ་ནས། ཆོས་ཉིད་ལ་སིམ་པའི་ཚུལ་གྱིས་ཁོ་ཟད་འགྲོ་གི་རེད་ཟེར། ད་ལ་དྭགས་ང་ཚོ་ཚིག་དེ་ཚོ་བེད་སྤྱོད་ལ་ཁག་པོ་རེད་ཟེར་འདུག་བ། ད་ཡི་གེ་ཚོགས་སྦྱོར་གནས་སྐབས་སུ་ང་ཚོ་ད་ལྟ་འདི་ཐོས་བྱུང་དང་བསམ་བྱུང་དང་སྒོམ་བྱུང་རྟོག་བཅས་སྦྱོར་ལམ་དྲོད་སོགས་བཞི་དེ་ཚོ་གི་ཆོས་ཉིད་ལ་ཡུལ་ཡུལ་ཅན་རྒྱང་ཆད་དུ་སྣང་བ་དང་བཅས་པའི་སྒོ་ནས་རྟོགས་ཀྱི་ཡོད་རེད་བ། ད་གཉིས་སྣང་དེ་ཇེ་ཕྲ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 ་འགྲོ་གི་རེད་ཟེར་བ། ཇེ་ཕྲ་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 འགྲོ་ནས་སྦྱོར་ལམ་ཆུང་ཆུང་ཆུང་བ་སྐད་ཅིག་ཐ་མ་དེ་བ་ལ་ད་གཉིས་སྣང་ནུབ་པ་ལྟ་བུ་སྣང་གི་རེད་ཟེར་བ། ད་སྐད་ཅིག་གཉིས་པ་ལ་ཁོ་རྣལ་འབྱོར་མངོན་སུམ་ངོ་བོ་འཕོས་དུས་ཙམ་ནས་ཨ་ནི་གཉིས་སྣང་ཕྲ་མོ་དེ་ནུབ་ནས་ཁོ་ཆོས་ཉིད་ལ་ཐིམ། ཆོས་ཉིད་ལ་མར་ཐིམ་འགྲོ་བཟོ་འདྲ་ཅིག་ད། ཆོས་ཉིད་ལ་ཐིམ་པའི་ཚུལ་གྱིས་གཟིགས་དགོས་ཡོད་ཟེར་བ། ད་ད་ལྟ་འདི་ནས་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་ཁོ་མཁྱེན་རྟོགས་ཡོང་དུས་ཙམ་པ་ནི། ཁོ་ཅིག་ཚུར་ཕྱོགས་དེ་བ་ནི་ཕར་བལྟ་བསྡད་བཟོ་འདྲ་ཅིག་རེད་བ། ལྟད་མོ་ལྟ་བསྡད་བཟོ་འདྲ་ད་ཆགས་རེད་བ། ད་ལྟ་ཡག་པོ་འདུག་ལྟད་མོ་ལྟ་བསྡད་བཟོ་འདྲ་ཅིག་རྐུབ་བཀྱག་ཁ་བསྡད་ནས་མི་གི་བྱང་ལ་ལྟད་མོ་ལྟ་བསྡད་བཟོ་འདྲ་ཅིག་རེད་བ། འོ་དེ་འདྲ་བ་ཅིག་དེ་འདྲ་ཅིག་དགོས་ཟེར་བ། ད་དེ་རྣམ་མཁྱེན་ལ་རྣམ་མཁྱེན་སྣང་དུས་ཙམ་པ་ནི་ལྟད་མོ་ལྟ་ནང་བཞིན་ལྟ་ཡ་ཡོད་རེད་པས་ཟེར་ན། ལ། ད་རྣམ་མཁྱེན་ལ་ཡང་མིན་ན་ཁོ་རང་རྣམ་མཁྱེན་ལ་རྣམ་མཁྱེན་སྣང་དུས་ཙམ་པ་ཁོ་རང་ཐད་ཀར་དེ་འདྲ་གང་སྣང་ཡ་ཡོད་མ་རེད། ཁོ་རང་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཁོ་རང་རྣམ་མཁྱེན་བྱེ་བྲག་པ་ཅིག་ཡར་སྣང་ནས་རེད་བ། རྣམ་མཁྱེན་སྣང་འགྲོ་གི་ཡོད་དུས་རེད་བ། སྤྱི་དོན་གཞན་འདྲ་པོ་རྣམ་མཁྱེན་ཞིག་ཡོད་མ་རེད་བ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་སྣང་ནས་ཁོ་རྣམ་མཁྱེན་སྣང་ཚུལ་བྱས་ནས་འགྲོ་དུས་ཙམ་པ་ནི་ཁོ་ཏོག་ཙམ་བལྟས་ནས་སྣང་ཡ་བཟོ་འདྲ་ཅིག་ཡོད་རེད་ཟེར་ད་དེ། རེད་བ། ཨེ་འདྲ་ལབ་ན་ག་རེ་བྱེད་ཀྱི་རེད། ད་དཔེར་ན་ང་ཚོ་སོ་སོ་སོ་ང་རང་ཧ་གོ་གི་ཡོད་ཟེར་ལབ་ཀྱི་འདུག་ཁྱེད་རང་བཤད་དགོས་ཡ་མེད། ང་རང་ང་རྒྱལ་ཡོད་ན་མི་ཚོས་ལབ་རྒྱུ་དེ་ཉན་སྙིང་བྲོ་གི་མི་འདུག་རེད་བ། ང་རང་ཧ་གོ་ཚོད་གི་ང་རང་ཧ་གོ་གི་ཡོད་ཟེར་རེད་བ། སོ་སོ་སོ་ཧ་གོ་ཟེར་ལབ་ཀྱི་འདུག་ད་ང་དེ་ཁོ་རང་ཁོ་རང་གི་རྟོགས་ཀྱི་རྟོགས་ཀྱི་མ་རེད། ང་ཁོ་རང་ཁོ་རང་ངོ་ང་ཟེར་ཡ་དེ། རེད་བ། ད་ང་ཚོ་ཚང་མ་ལ་མིང་རེ་རེ་ཡོད་རེད་བ། བསྟན་འཛིན་ཉི་མ་ཡིན་ན་བསྟན་འཛིན་ཉི་མ་ཁོ་རང་ཁྱོད་རང་ལྟོ་ཟ་གི་མ་ལྟོ་ཟ་གི། ལ། ལྟོ་རེད་བ། ད་རྟོགས་ན་དེ་ལས་ནི་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་གི་མ་རེད་བས། རེད་བ། ལྡོག་པ་གཅིག་རེད་བ། ཁྱེད་རང་དང་ལྡོག་པ་གཅིག་རེད་བ། ད་འདིར་བཏང་ནས་འགྲིག་གོ་རིག་པ། ཁོ་རང་རིག་རང་རིག་བཀག་ཡ་ལ་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་བའི་ཐལ་བ་སྒོ་ནས་བཀག་གི་རེད། འོ་ལ་སླེབས་ཀྱི་རེད་བ། ད་དེ་ཚོ་ནི་འདི་སྣང་མ་སྣང་གི་དཔྱད་པ་མང་པོ་ཅིག་བྱས་བསྡད་ཡོད་ད། རྣམ་མཁྱེན་ལ་རྣམ་མཁྱེན་སྣང་མ་སྣང་ཟེར་གྱི་འདུག་དེ་དཔྱད་པ་མང་པོ་ཅིག་གནང་བཞག་ཡོད་ད་དེ། ཡུལ་དང་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་མཁྱེན་དགོས་རེད། ད་དེ་རྒྱུ་མཚན་ག་རེ་ཡིན་ན་རྟགས་གསལ་གཏོང་རྒྱུ་བྱེད་ཡ། སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པ་དེ་མ་རིག་པའི་བག་ཆགས་ཀྱིས་བསླད་ནས་ཕུང་སོགས་སྣང་བ་མིན་ཀྱང་། དེ་ནས་གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་སངས་རྒྱས་ལ་སྣང་དགོས་ཏེ། ད་ད་ཅི་ང་ཚོ་རྨི་ལམ་དཔེ་བྱ་ཡིན་པ། འོ་འདི་སྐད་ཆ་དེ་རེད། གང་ཟག་གཞན་གྱི་ཤེས་པ་ང་རང་ཚོ་འདྲ་པོ་དུ་འཇུག་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་སངས་རྒྱས་ལ་སྣང་དགོས་ཏེ། སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པ་དེ། ཇི་སྙེད་པ་མཁྱེན་པ་དེ། ཇི་སྙེད་པ་གཟིགས་ཟེར་ད་ལབ་པ་རེད་བ། ད་མ་རིག་པའི་བག་ཆགས་ཀྱིས་བསླད་ནས། མ་རིག་པའི་བག་ཆགས་ཀྱིས་བསླད་ནས་ཕུང་སོགས་སྣང་བ་ཁེགས་མ་རེད། རེད་བ། མ་དག་པའི་འཁོར་བས་བསྡུས་པའི་ཕུང་སོགས་ཆོས་ཡོད་རེད་བ། འོ་ད་དེ་བྱས་ཏེ། གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་དངོས་སུ་སྣང་བསྡད་ཡོད་རེད་བ། དངོས་སུ་སྣང་བསྡད་ཡ་དུས་ཚོད་ཨ་ནི་སངས་རྒྱས་ལ་སྣང་དགོས་ཀྱི་རེད་ཟེར་ད། ག་ཡིན་ན། དངོས་སུ་ཕན་གནོད་འདྲེན་ས་དེ་ང་ཚོ་རེད་ད། མ་དག་པའི་འཁོར་བའི་ཆོས་དེ་ཕན་གནོད་སུ་ལ་འདྲེན་དགོས་རེད། ང་ཚོ་ལ་འདྲེན་དགོས་རེད། རེད་བ། ང་ཚོ་ལ་འདྲེན་དགོས་དེ་རེད། ཁོ་ཚིག་མཐོ་དམན་ཤོད་ཟེར་ན་ང་ཚོ་སེམས་ལ་ཕོག་གི་འདུག་བ། ཚིག་ཁོ་རང་ལ་ག་རེ་ཡོད་རེད་ད། ཚིག་ག་རེ་ཡོད་རེད་བ། ཚིག་ལ་ཁྱད་མེད་བ། ང་ཚོ་ལ་ཕན་གནོད་འདྲེན་དགོས་རེད། ཁྱོད་ཤི་བའི་རེད་ཟེར་ནས་རྩམ་པ་རེ་ཤོད་ནས་གཏོར་བཏང་ན་ཏོག་ཙམ་ཚིག་དེ་སྙན་པོ་རེ་ཞིག་འདུག་དགའ་གི་འདུག་དེ་ཕྲུ་གུ་ཆུང་ཆུང་བསམ་བློ་རེད་བ། ང་ཚོ་ལ་ཕན་བསྡད་ཀྱི་འདུག་ད་དེ་ཕན་གནོད་འདྲེན་གྱི་འདུག་ད་འཇིག་རྟེན་གྲགས་པའི་དབང་གིས། ཁོ་འཇིག་རྟེན་གྲགས་པའི་དབང་གིས་ཁོ་ཅི། ཁོ། དེ་མི་སྐྱ་དེ་ཚོ་ཁོ་སྐྲ་དེ་ཚོ་ཁོ་ཅི་ཡིན་མདོག་ཁ་པོ་རོ་ཅི་ཁོ་རང་ཚོ་ཅི་བཞག་རྒྱུ་ཡོད་དེ་འགྲོ་ཁོ་རང་ཚོ་ངོ་ལ། རེད་བ། དེ་ཡོད་པ་ཡིན་དུས་ཁོ་རང་སྐྲ་ཁང་ནང་ལ་ཅིག་སྐྲ་བཟོ་སྟངས་འདྲ་མི་འདྲ་ཅིག་སྦྱངས་ནས་སྒོ་ཕྱེ་དེ་ན་ཁོ་ཚོང་ཕོག་གི་རེད། རེད་བ། དེ་ན་སྐྲ་བཟོ་མཁན་སླེབས་དགོས་རེད། ཁོས་སྐྲ་བཟོ་ལྟ་ར་ཞིག་ཡར་བཟོས་མར་བཟོས་བྱས་ནས་དངུལ་མང་ཐག་ཆོད་ཅིག་ལེན་འགྲོ་ཁོ་སྤྲད་བཞག་དགོས་རེད་ད། མ་རེད་པས། ད་དེ་གི་དུས་སངས་རྒྱས་ཀྱིས་མཁྱེན་གྱི་རེད་ཟེར་བ། འདི་ཁོ་ཕར་ཕྱོགས་འདི་ལ་ཁོ་ཕན་གནོད་འདྲེན་གྱི་འདུག་བ་ཟེར་ད་དེ་རེད། ཕན་གནོད་འདྲེན་གྱི་འདུག་བ་ཟེར་བ། ད་ཕན་གནོད་འདྲེན་ཡ་དེ་ཁོ་ལྟོས་ས་ལྟོས་རྒྱུ་དང་སེམས་ཁམས་དང་གནས་སྐབས་གནས་སྐབས་ཀྱི་ཕན་གནོད་འདྲེན་ཡ་དེ་རེད་ད། རྟོག་པས་བཏགས་ཙམ་གྱི་ཕན་གནོད་འདྲེན་སྟངས་དེ་རེད་ད། རྟོག་པས་བཏགས་ཙམ་གྱི་ཕན་གནོད་འདྲེན་སྟངས་དེ། སངས་རྒྱས་ཀྱིས་མ་གཟིགས་བསྡད་ན། ཁོ་རྟོག་པས་བཏགས་ཙམ་གྱི་ཕན་གནོད། དོན་དངོས་ལས་རྟོག་པས་བཏགས་ཙམ་གྱི་ཕན་གནོད་ཅིག་འགྲོ་བསྡད་ཡོད་པ་བྱས་རོ། ང་ཚོའི་གི་སྣང་བ་དང་ཞེན་སྟངས་ཀྱི་ཆ་ནས་བདེན་པར་གྲུབ་པའི་ཁོ་ཕན་གནོད་ཆགས་འགྲོ་གི་རེད་ད་དེ། རོ། ཁོ་གཅིག་སྐྲ་འདྲ་བོ་དེ་བཟོས་བཞག་དེ་གཅིག་བདེན་པར་གྲུབ་པའི་བཟོ་ལྟ་རང་མཚན་པ་འདྲ་བོ་གཅིག་སྣང་ཞིང་ཞེན། རོ། ཞེན་པ་དེ་གིས་ད་ཁོ་གཅིག་སྐྲ་ཡག་པོ་མ་བཟོས་ན་ཁོང་ཁྲོ་ཟ་ཡ་དང་རོ། ངས་སྐྲ་དཔེ་སྡུག་ཅག་བཟོས་བཞག་ཟེར་ཁོང་ཁྲོ་ཟ། དེ་བྱེད་ཡ་དང་རོ། ཨ་ནི་དེ་མ་སྐྱིད་པ་ཡོང་ཡ་ད། སྐྲ་དེ་ཏོག་ཙམ་ཅིག་མ་བཟོས་ན་ཅིག་ཟང་ངེ་ཟིང་ངེ་འདྲ་བོ་བཞག་བསྡད་ན་མ་སྐྱིད་པ་ཡོང་ཡ་འདྲ་ཞིག་རོ། དངོས་གཞི་ན་མ་སྐྱིད་པ་ཡོང་དགོས་ཡ་ཟེར་གྱི་ཡོད་མ་རེད། ད་མགོ་ལ་སྤུ་སྐྱེས་བསྡད་དེ་ལ་བཟོ་ལྟ་བཟོས་ན་ག་རེ་བྱེད་དགོས་རེད་ད། ལ། ད་དེ་རྟོག་པས་བཏགས་ཙམ་གོ་བ་མ་ཆགས་པ་བྱས་རོ། རྟོག་པས་བཏགས་ཙམ་གྱི་འགྲོ་སྟངས་ཅིག་མ་ཤེས་པ་བྱས་ནས་ཁོ་རང་མཚན་པའི་བདེན་པར་གྲུབ་པའི་ཨ་ནི་དེ་འདྲའི་བཟོ་ལྟ་ཅིག་བཟོ་རྒྱུ་ཡོད་པ་རོ། དེ་འདྲའི་ཡག་པོ་ཅིག་ཡིན་པ་རེད་ཅེས་ཞེན་འགྲོ་མ་རེད་པས། དེ་སྒང་ལ་ད་གང་ཅི་ལྷག་པར་སྒྲོ་འདོགས་པ་སྦྱོར་བ། ལྷག་པར་སྒྲོ་འདོགས་པ་སྒང་ལ་ཨ་ནི་ཡིད་དུ་འོང་བ་ཁོ་ཁྱད་པར་སྒྲོ་འདོགས་པ་གཉིས་ཡོང་བསྡད་ཡོད་རེད་པ། དེ་གཉིས་སྒང་ནས་ཨ་ནི་ཆགས་སྡང་སྐྱེ། ད་འདི་སྒང་ནས་ནི། ཁོ་སྐྲ་ཁང་ནང་དེ་འདྲའི་འགྲོ་ནས་ཁོ་ད་ཅིག་ཁོ་སྐྲ་ཡག་པོ་ཅིག་མ་བཟོས་མཚམས་མཚམས་དེ་ཅིག་བྱས་ནས་དངུལ་མང་པོ་སྤྲད་དགོས་ཡ་ཆགས་སྤྲད་ཀྱི་མེད་ལ་ཁོ་ཁོང་ཁྲོ་ཟ་རྒྱག་རེས་ཤོར་རོ། རྙོག་དྲ་ལུང་པ་ག་ཆགས་ཡོད་རེད་ད་དེ། ཚན་པ་གི་དགོས་མི་འདུག་རོ། ད་དེ་གི་ཁོ་ངན་སོང་སྐྱེ་ཡག་གི་ཁོ་འཕེན་བྱེད་ཀྱི་ལས་བསགས་རོ། ཁོ་ཡག་གི་ཅིག་ཅིག་འགྲོ་སོང་བ་དེ། འགྱུར་དེ་འདྲ་ཞིག་འགྱུར་རིན་འགྲོ་གི་འདུག་གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་སངས་རྒྱས་ལ་སྣང་དགོས་ཏེ་སྣང་བ་དེ་མེད་པར་མི་རུང་ལ། ད་དེ་གཉིས་ཀ་ལ་སྦྱར་ཆོག་མེད་འགྲོ། སྣང་བ་དེ་མེད་པར་མི་རུང་ཟེར་ཏེ་ང་ཚོ་མ་རིག་པའི་བག་ཆགས་ཀྱིས་བསླད་ནས་ཕུང་སོགས་སྣང་བ་མིན་ཀྱང་གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་ ད་གང་ཟག་གཞན་གྱི་ཤེས་པ་ང་རང་ཚོའི་ཤེས་པ་དེ་བདེན་འཛིན་མ་རིག་པའི་ཁོ་བསླད་བཞག་ཡོད་དུས་འདི་ལ་ཕུང་སོགས་བདེན་པར་གྲུབ་པ་སྣང་བསྡད་ཡོད་རེད། རེད་བ། ཕུང་སོགས་བདེན་གྲུབ་དང་འབྲེལ་ནས་སྣང་ས་མ་གཏོགས་ཅིག་གིས་སངས་རྒྱས་ཀྱི་ཕུང་སོགས་སྣང་ནང་བཞིན་སྣང་ཡ་མེད་པ་རེད་བ། ད་ཕུང་སོགས་བདེན་གྲུབ་སྣང་བ་དེ། ང་ཚོའི་ཤེས་པ་ལ་ཕུང་སོགས་བདེན་གྲུབ་སྣང་བ་དེ་ཡོད་དགོས་ཀྱི་རེད་ཟེར་བ། ཡོད་པ་ཡིན་དུས་ཕུང་སོགས་བདེན་གྲུབ་སྣང་བ་དེ་སངས་རྒྱས་ཀྱིས་གཟིགས་དགོས་ཀྱི་རེད་ཟེར་ཡང་འདྲ་བོ་ཅིག་གོ་ནས་འགྲིག་གི་རེད། སྣང་བ་དེ་མེད་པར་མི་རུང་ལ་ཀུན་རྫོབ་ཏུ་ཡོད་ན་ཇི་སྙེད་པ་མཁྱེན་པས་དམིགས་དགོས་པའི་ཕྱིར་དམིགས་དགོས་པའི་ཕྱིར་རོ། རབ་རིབ་དང་བྲལ་བའི་མིག་ཤེས་ལ་རབ་རིབ་ཅན་ལ་སྣང་བའི་སྐྲ་ཤད་དུ་སྣང་བ་མེད་ཀྱང་སྣང་བ་དེ་མེད། ཨ་ནི་ག་རེ་ཟ། རབ་རིབ་དང་བྲལ་བའི་མིག་ཤེས་ལ། རབ་རིབ་ཅན་ལ་སྣང་བའི་སྐྲ་ཤད་དུ་སྣང་བ་ཡོད་རེད་པས་ཟེར་ན་ཡོད་མ་རེད་དེ། སྐྲ་ཤད་དུ་སྣང་བ་ཡོད་པ་ལ་ག་རེ་དགོས་རེད། མིག་བསླད་དགོས་རེད། རབ་རིབ་ཀྱི་མིག་བསླད་དགོས་རེད། སྣང་བ་དེ་མེད་ཀྱང་སྣང་བ་དེ་མེད་མི་དགོས་པ། སྣང་བ་དེ་མེད་མི་དགོས་པ་སངས་རྒྱས་དང་མི་འདྲའོ་ཟེར་ཡ། ད་རབ་རིབ་དང་བྲལ་བའི་གང་ཟག་གི་མིག་ཤེས་དེ་གིས་རབ་རིབ་ཅན་ལ་སྣང་བའི་སྐྲ་ཤད་དུ་སྣང་བ་དེ་སྣང་གི་རེད་པས་ཟེར་ན། སྣང་གི་མ་རེད། དེ་མ་སྣང་ན་ཡང་། དེ་མ་སྣང་ན་ཡང་། རབ་རིབ་ཅན་ལ་སྣང་བའི་སྐྲ་ཤད་དུ་སྣང་བ་དེ་སྤྱིར་ཤེས་བྱ་ལ་མེད་འགྲོ་དགོས་ཀྱི་རེད་པས་ཟེར་ན། མེད་འགྲོ་དགོས་ཀྱི་མ་རེད། མི་དགོས་ཏེ། ལ། འོ་དེ། ད་གང་ཞིག་མིག་དག་པ་དེ་གི་རེད་བ། ཡོད་ན་མིག་དག་པ་དེ་གི་མིག་ཤེས་ལ་སྣང་མི་དགོས་པའི་ཕྱིར་དེ་ལ་འོ་ད། ཡོད་པ་ཐམས་ཅད་རེད་བ། སྤྱིར་ཤེས་བྱ་ལ་ཡོད་པ་ཐམས་ཅད། རབ་རིབ་ཅན་གྱིས་མ་བསླད་པའི་རབ་རིབ་ཀྱིས་མ་བསླད་པའི་མིག་དག་པའི་གང་ཟག་གི་རེད་བ། དེ་ནས་མིག་ཤེས་དེ་ལ་སྣང་མི་དགོས་པའི་ཕྱིར། དེ་གིས་རྟོགས་མི་དགོས་པའི་ཕྱིར། རེད་བ། ཇི་སྙེད་པ་ཀུན་རྫོབ་པའི་ཆོས་ཡོད་ན་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་དགོས་དགོས་པ་ད། ཕན་གནོད་འདྲེན་མཁན་ཡིན་ཕྱིན་ཆད་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་དགོས་རེད་ཟེར་བ་ད་དེ་གཉིས་མི་འདྲ་ས་འདི་གསུང་དགོས་ས་རེད། སྣང་བ་དེ་མེད་མི་དགོས་པ། སྣང་བ་དེ་མེད་མི་དགོས་པ་སངས་རྒྱས་དང་མི་འདྲའོ་ཟེར་མི་འདྲ་རྒྱུ་དེ་ཁྱེར་ཤོག་ལབ་དགོས་ར། སངས་རྒྱས་དང་མི་འདྲའོ་ཞེས་མི་འདྲ་རྒྱུ་དེ་ཁྱེར་ཤོག་ཟེར་ན། ལ། འོ་དེ་ཡོད་ན་སྣང་མི་དགོས་པ་ཡིན་སོང་ཙང་ནས། དེ་ནས་རབ་རིབ་ཅན་ལ་རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་དུ་སྣང་བ་དེ། ཁོའི་མིག་ཤེས་དེ་ལ་སྣང་གི་མ་རེད། མིག་ཤེས་དེ་གིས་རྟོགས་དགོས་ཡ་ཡོད་མ་རེད། སྣང་དགོས་ཡ་ཡོད་མ་རེད། ཨ་ནི། མ་རིག་བག་ཆགས་ཀྱིས་བསླད་པའི་ག་རེ་ཟ། ཤེས་པ་དེ་ཚོ། གང་ཟག་གཞན་གྱི་མ་རིག་པའི་བག་ཆགས་ཀྱིས་བསླད་པའི་ཤེས་པ་ལ་ཕུང་སོགས་སྣང་བ་དེ་ཚོ། ཕུང་སོགས་དང་ཕུང་སོགས་བདེན་གྲུབ་སྣང་བ་དེ། རེད་བ། ཁོ་ཡོད་པ་ཡིན་དུས་སྣང་བ་དེ་ཡོད་རེད་བ། ཤེས་བྱ་རེད་བ་ཟེར་ཏེ། སྣང་ཡོད་རེད་བ། སྣང་བ་དེ་ཚད་མས་གྲུབ་རྒྱུ་ཡོད་རེད་བ། སྣང་བ་དེ་ཤེས་བྱ་ཡིན་དུས་ཙམ་པ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ལ་སྣང་ཡེ་ཤེས་དེ་གིས་སྣང་ནས་མཁྱེན་དགོས་རེད། རེད་བ། གལ་སྲིད་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གིས་སྣང་ནས་མ་མཁྱེན་ན་དེ་མེད་འགྲོ་རེད་ད་ཁོ། རེད་བ། ཤེས་བྱ་མ་ཡིན་མཁན་ཆགས་རེད། མེད་པ་ཆགས་རེད་གོ་ཡོད་རེད་བ། འདི་རེད། འདི་གཉིས་མི་འདྲ་ས་དེ་ཡིན་ས་རེད་བ། གཉིས་སྣང་འཁྲུལ་པའི་བག་ཆགས་མ་ཟད་ཀྱི་བར་དུ་ཇི་ལྟ་བ་དང་ཇི་སྙེད་པ་མངོན་སུམ་དུ་མཇལ་བ་གཉིས་ངོ་བོ་གཅིག་ཏུ་སྐྱེ་མི་ནུས་པས། མཉམ་རྗེས་རིས་འཇོག་ཏུ་མཇལ་དགོས་པས་ཡེ་ཤེས་སྐད་ཅིག་མ་གཅིག་གི་སྟེང་ནས་དེ་གཉིས་མཇལ་བ་མི་འོང་ངོ་། དེ་ནས་ད་ལྡོག་ཆ་འདི་ཕྱེ་ནས་ཇི་ལྟ་བ་ཟེར་ཚུལ་དང་ཇི་སྙེད་པ་ཟེར་ཚུལ་མ་གསུངས་དེར་ད། རེད་བ། ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་གིས་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་སོགས་ཀྱི་ཆོས་གཟིགས་སོང་ན་ག་རེ་ཆགས་འགྲོ་གི་རེད། ཕུང་སོགས་དོན་དམ་བདེན་པ་ཆགས་ཀྱི་རེད། ཕུང་སོགས་བདེན་པར་གྲུབ་པ་ཡང་ཆགས་འགྲོ་གི་རེད་ད། ཕུང་སོགས་བདེན་པར་གྲུབ་པ་ཡང་ཆགས་འགྲོ་གི་རེད། ཕུང་སོགས་རིགས་པས་དཔྱད་བཟོད་དུ་གྲུབ་པ་ཡང་ཆགས་འགྲོ་གི་རེད། རེད་བ། རང་གི་གནས་ལུགས་གཟིགས་པའི་རང་ཉིད་ཀྱི་གནས་ལུགས་གཟིགས་པའི་གཟིགས་ངོ་ཁོ་བསྡད་བསྡད་འདུག་བ། རེད་བ། འོ་དེ། རང་ཉིད་ཀྱི་གནས་ལུགས་གཟིགས་པའི་གཟིགས་ངོ་བསྡད་ཡོང་ན་ཁོ་རིགས་པས་དཔྱད་བཟོད་གྲུབ་པ་ཆགས་ཀྱི་རེད། དེ་ནས་དོན་དམ་བདེན་པ་ཆགས་ཀྱི་རེད། དོན་དམ་པར་གྲུབ་པ་ཆགས་ཀྱི་རེད། རེད་བ། དེ་ཁོ་ན་ཉིད་དུ་གྲུབ་པ་གང་ག་ཆགས་འགྲོ་གི་རེད་ད། དབུ་མ་པ་དང་ཁ་ས་ལེགས་བཤད་སྙིང་པོ་ལས། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ། དོན་དམ་པར་མེད་ཅེས་པའི་དོན་ནི། དོན་དམ་དཔྱོད་པའི་གཟིགས་ངོར་མ་གྲུབ་པ་སྟེ་རེད་བ། གཞི་དེ་དོན་དམ་དཔྱོད་པའི་ཡོད་ས་ཡོད་ད་ལེགས་བཤད་སྙིང་པོ་འདིར། གཞི་དེ་དོན་དམ་དཔྱོད་པའི་གཟིགས་ངོར་མ་གྲུབ་པ་སྟེ། གཞི་དེ་དོན་དམ་དཔྱོད་པའི་གཟིགས་ངོར་མེད་པ་སྟེ། དེ་མ་གྲུབ་དེ་མ་གྲུབ་ཅེས་པའོ་ཟེར་ཞོར་ད་དེ་རེད་བ། འདི་ལྷག་མཐོང་ཆེན་མོ་ནང་དེ་དང་ཕལ་ཆེར་གཅིག་པ་རེད་ད། ཡོང་གི་འདུག་བ། དོན་དམ་པར་ཡོད་མེད་དཔྱོད་དེ་ཡ་གི་དོན་དམ་པར་མེད་པའི་དོན་བརྗོད་རེད་བ། དོན་དམ་པར་མེད་པའི་དོན་དེ་ག་རེ་བཞག་དགོས་ལབ་ན། གཞི་དེ་དོན་དམ་རང་ཉིད་ཀྱི་གནས་ལུགས་ལ་དཔྱོད་པའི་རེད་བ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོར་མེད་པ་དང་བསམ་བཏང་དགོས་ཀྱི་འདུག་རེད་བ། ད་རིགས་ཤེས་ཀྱི་ངོར་མེད་པ་དེ་དོན་དམ་པར་མེད་པའི་དོན་ཡིན་ན། ཨ་ནི་རང་ཉིད་ཀྱི་གནས་ལུགས་གཟིགས་པའི་གཟིགས་ངོར། རང་ཉིད་ཀྱི་གནས་ལུགས་ལ་དཔྱོད་པའི་རིགས་ཤེས་ཀྱི་ཨ་ནི། རིགས་ངོ་ལ་ཁོ་ཡོད་པར་འཛིན་པ་དེ་བདེན་འཛིན་རེད་པས་ཟེར། ད་དེ་དྲི་བ་སླེབས་ཡོད་རེད། དེ་སླེབས་ཡོང་དུས་ད་སྔ་མའི་ཡོད་འཛིན་དང་ཕྱི་མའི་ཡོད་འཛིན་གཉིས་ཡོད་པ་ལྟར་ལ། དེ་ཚོ་དགོངས་པ་བཞེས་དགོས་རེད། ད་དགག་བྱ་ངོས་འཛིན་དེ་ང་ཚོ་ཡག་པོ་ཅིག་མ་བྱུང་ན་ཁ་ཏོན་ནང་མགོ་འཐོམ་ཡ་རེད་ད། དེ་ནས་ཅིག་ཐ་ན་ད་ག་ལ་གང་འཚམ་ལམ་ཁ་ཅིག་བཤང་འགྲོ་གི་འདུག་ད་དེ་གཅིག་བྱས་ཡ། ཡེ་ཤེས་སྐད་ཅིག་མ་རེ་རེའི་སྟེང་ནས་ཡང་ག་པར་འགྲོ་སོང་། དེ་གཉིས་སྦྱར་བ་མི་འོང་ངོ་། འཁྲུལ་པའི་བག་ཆགས་མ་ལུས་པ་སྤངས་པ་ན་ཡེ་ཤེས་སྐད་ཅིག་མ་རེ་རེའི་སྟེང་དུ་ཡང་ཡེ་ཤེས་གཉིས་ངོ་བོ་གཅིག་ཏུ་སྐྱེ་བ་རྒྱུན་མི་འཆད་པས། རྒྱུན་མི་འཆད་པས། དུས་གཅིག་ཏུ་ཤེས་བྱ་གཉིས་མངོན་སུམ་དུ་བྱ་མི་བྱེད་ཀྱི་རེས་འཇོག་མི་དགོས་སོ། དེས་ན། མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཞེས་གསུངས་པ་དང་མི་འགལ་ལོ། འདི་བདེན་གཉིས་ཚིག་རེད་བ། སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་ཚིག་རེད། འོ་མི་གི་མཆན་འདྲ་ཞིག་འདུག་མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཞེས་གསུངས་པ་ཡང་མི་འགལ་ལོ། ད་ཕར་ཕྱིན་ཐེག་པའི་སྐབས་སུ་ཏོག་ཙམ་ཁག་པོ་ཆེ་བ་རེད། ང་ཚོ་སྔགས་བླ་མེད་ཀྱི་འགྲོ་སྟངས་འདྲ་བྱས་པ་ཡིན་ན། ཁོ་རང་ཤེས་བྱ་གར་ཁྱབ་ལ་སངས་རྒྱས་ཀྱི་མཁྱེན་པས་ཁྱབ་ཡོང་དགོས་རེད་བ། སངས་རྒྱས་ཀྱི་མཁྱེན་པས་ཁྱབ་དུས་དེ་དང་མཉམ་དུ་ལས་ཨ་ནི། ག་ཡིན་གོ། གསང་གསུམ་རོ་གཅིག་པ་ཡིན་དུས་དེ་ནི་སྐུས་ཁྱབ་ཡོང་དགོས་རེད་ད། རོ། སྐུས་ཁྱབ་ཡོང་དགོས་རེད་ད། སྐུས་ཁྱབ་པ་དེ་བཞག་ཐུབ་ཀྱི་ཡོད་དུས་ཨ་ནི། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཏེ་ཡོང་བསྡད་དགོས་རེད་ད། ཕར་ཕྱིན་ཐེག་པ་ལ་ཁག་པོ་རེད། དེ་ཡིན་དུས་ཁོ་སྔགས་ཐེག་པའི་ལུགས་ལ་སངས་རྒྱས་ཀྱི་མཆོག་གི་སྤྲུལ་སྐུ་འདྲ་བོ་ཆ་བཞག་པ་ཡིན་ན། ལོངས་སྐུ་ལ་བ་སྤུའི་བུ་ག་ཡོད་ན་ག་རེ་ཡིན་ཧ་མོ། མཆོག་གི་སྤྲུལ་སྐུ་ལ་དེ་ཚོ་གི་འདི་ནི་བ་སྤུའི་བུ་ག་རེ་རེ་གི་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་ཟེར་ལབ་དགོས་ཟེར་བ། དེ་ཡིན་དུས་ཁོ་ཅིག་མི་སྒེར་ལ་གསང་གསུམ་རོ་གཅིག་པ་ཡིན་དུས་ཙང་ནི་སྐུ་གསུང་ཐུགས་གསུམ་དེ་ལ་དེ་ཁྱད་པར་མེད་མཁན་འདྲ་བོ་ཅིག་ཆགས་ཡོང་གི་རེད་ད། ཁོ་ལྡོག་ཆ་དེ་ཆེ་དེ་ཟུར་ཆེ། ཞེས་གསུངས་པ་དང་ཡང་མི་འགལ་ལོ། ཡེ་ཤེས་གཉིས་ངོ་བོ་གཅིག་ཡིན་ཀྱང་ཡུལ་གཉིས་ལ་ལྟོས་པའི་མཁྱེན་ཚུལ་མི་འདྲ་བ་གཉིས་འོང་བ་ལ་གེགས་ཅུང་ཟད་ཀྱང་མེད་པ་ནི། སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གི་ཁྱད་ཆོས་སུ་འདུག་པ་ལ་དེ་ཁོ་ན་ཉིད་ཀྱི་མཁྱེན་ཚུལ་གཅིག་པུ་སངས་རྒྱས་ཀྱི་མཁྱེན་ཚུལ་དུ་བྱས་ནས། དེ་ཁོ་ན་ཉིད་ཀྱི་མཁྱེན་ཚུལ་གཅིག་པུ་དེ་སངས་རྒྱས་ཀྱི་མཁྱེན་དེ་དེ་ཁོ་ན་ཉིད་ཉག་གཅིག་གཟིགས་ཀྱི་རེད་མ་གཏོགས་ཇི་སྙེད་པའི་ཆོས་གཟིགས་ཀྱི་མ་རེད་ཟེར་ལབ་ན། རེད་བ། ད་ག་རེ་འགྲིག་གི་མ་རེད། ཇི་སྙེད་པ་མཁྱེན་པ་སངས་རྒྱས་ཀྱི་ཐུགས་རྒྱུད་ལ་མེད་པར་གདུལ་བྱའི་རྒྱུད་ཀྱིས་བསྡུས་ཞེས་སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པ་ལ་སྐུར་བ་འདེབས་པ་དང་། གཅིག་བྱས་ཡ། དེ་ནས་ཁ་ཅིག་ཇི་ལྟ་བ་མཁྱེན་པ་ཡང་སངས་རྒྱས་ཀྱི་ཐུགས་རྒྱུད་ལ་མེད་ཅེས་ཡེ་ཤེས་གཉིས་ཀ་ལ་སྐུར་བ་འདེབས་པར་སྣང་ངོ་། ད་སྣང་བཅས་དང་སྣང་མེད་གཉིས། ཡི་གེ་ལ་ཁོ་རང་། སངས་རྒྱས་ཡོང་དུས་ད་ཆོས་ཉིད་ཁོ་རང་མ་གཏོགས། ཆོས་ཉིད་བཟོ་འདྲ་ཞིག་ཁོ། ག་པར་ལོག་འགྲོ་གོ་ད། ད་ནི་ང་ཚོ། ལྷག་མེད་མྱང་འདས་འདི་ག་ཡིན་གོ། ཀུན་མཁྱེན་ཡིག་ཆ་དེ་ཚོ་ནང་ལོགས་ལ་ད་སྤྱིར་བཏང་ལན་རྒྱག་ཁག་པོ་འདུག་ཁོ་རང་འདི་ལོངས་སྐུ་རྒྱུད་ན་སེམས་ཙམ་པའི་དུས་ཚོད། མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱི་ལུགས་ལ། ལྷག་མེད་མྱང་འདས་གང་ཟག་ཅིག་བཞག་བསྡད་ཀྱི་འདུག་ཡིན་ན་ཡང་འདི་རྒྱུད་ལ་ཤེས་པ་མེད་རྒྱུ་ཞིག་བཞག་རེད་བ། ཤེས་པ་མེད་བསྡད་པ་ཅིག་ཤེས་པ་རྒྱུན་ཆད་རེད་བ། ལྡན་མིན་འདུ་བྱེད་རྐྱང་པ་ཡིན་ངེས་སོ་སོར་ཅིག་དེ་གི་གདགས་གཞི་ལ་ཤེས་པ་ཁྱོན་ནས་ཡོད་མི་དགོས་ངེས། རེད་བ། ད་འབྲས་བུའི་ས་ཡི་གནས་སྐབས་སུ་ག་རེ། ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པ་མཁྱེན་པ་གང་ཡང་མེད་ན་རེད་བ། ད་ག་གེ་མ་མཁྱེན་གྱི་ཆགས་འགྲོ་གི་འདུག་ལ། རྣམ་པར་མི་རྟོག་པ་ཟེར་དུས་ག་གེ་དེ་ཆེ་མི་མཁྱེན་པ་ཆགས་ནས། ད་ཡིད་བཞིན་གྱི་ནོར་བུ་འདྲ་པོ་ཆགས་འགྲོ་བྱས་སོང་བ་རེད་བ། ཡིན་ན་འདི་སེམས་ཅན་གྱི་དོན་བྱེད་ཀྱི་རེད། རེད་བ། སེམས་ཅན་གྱི་དོན་བྱེད་ཀྱི་རེད། ད་འདི་སེམས་ཅན་གྱི་དོན་བྱེད་ན་དེ་འགྲིག་ཚར་མི་འདུག་རེད་བ། ཡེ་ཤེས་ཡོད་མེད་ཁྱད་པར་མེད་མཁན་འདྲ་པོ་ཆགས་སོང་། ཁོ་རང་སེམས་ཅན་གྱི་དོན་བྱེད་ཐུབ་མཁན་ཅིག་ཆགས་བསྡད་ཡོད་ན་དེ་འགྲིག་བསྡད་འདྲ་པོ་ཆགས་ད། ཁོ་བྱང་ཆུབ་སེམས་དཔའི་ཁོ་རང་སློབ་པ་ལམ་གྱི་གནས་སྐབས་སུ་དམིགས་ཡུལ་ཁོ་རང་དེ་རེད་བ། གཞན་དོན་སྒྲུབ་ཡ་དེ་ཡིན་པ། གཞན་དོན་ཡོང་གི་ཡོད་ན་འགྲིག་བསྡད་ཡོད་ད། འོ་འདུག་སེ་བྱས། ད་འདི་ལྷག་མ་འགའ་ཞིག་འབྲས་བུའི་སྐབས་སུ་བཤད་པར་བྱའོ། འབྲས་བུའི་ས་ཡི་སྐབས་སུ་ཡང་བསྐྱར་འདི་སྐོར་ག་ལ་གང་འཚམ་རྒྱས་པོ་ཡོང་གི་ཡོད་རེད། འདི་ལྷག་མ་འགའ་ཞིག་འབྲས་བུའི་སྐབས་སུ་བཤད་པར་བྱའོ་བྱས། གལ་ཏེ་གཉིས་སྣང་ཐམས་ཅད་ནུབ་པ་རྣམ་པ་དེ་ལྟ་བུའི་རང་བཞིན་ནི་མཐོང་བ་མེད་པ་མ་ཡིན་ནམ། དེས་ན་ཇི་ལྟར་སངས་རྒྱས་དེ་དག་གིས་དོན་དམ་བདེན་པ་གཟིགས་ཤེ་ན། གལ་ཏེ། འདི་རང་འགྲེལ་ཚིག་ཡིན་འདྲ། གཉིས་སྣང་ཐམས་ཅད་ནུབ་པ། གཉིས་སྣང་ཐམས་ཅད་ནུབ་པ་རྣམ་པ་དེ་ལྟ་བུའི་རང་བཞིན་ནི་མཐོང་བ་མེད་པ་མ་ཡིན་ནམ། རེད་བ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་ཏེ་ད། དུས་ཚོད་སྐད་ཆ་སླེབས་ཀྱི་འདུག་བ། གཉིས་སྣང་ཐམས་ཅད་ནུབ་པ་ཡིན་དུས་གང་ཡང་མ་གཟིགས་པ་འདྲ་པོ་ཅིག་རེད་བ། གང་ཡང་མ་གཟིགས་པ་འདྲ་པོ་ཅིག་ད་ལྟ་ང་ཚོ་ཧ་ཤང་དང་དེ་ཚོ་གི་ལྟ་བ་འགྲོ་སྟངས་ཅང་ཡིད་ལ་མི་བྱེད་པའི་ལྟ་བ་སྒོམ་སྟངས་འདྲ་པོ་བྱས་པ་ཡིན་ན། ལམ་དུས་ནས་ཁོ་རང་ཅང་ཡིད་ལ་མི་བྱེད་པ་བསྡད་དགོས་ཀྱི་འདུག་བ། རེད་བ། དེ་བསྡད་པ་ཡིན་ན་ཨ་ནི་སངས་རྒྱས་དུས་ག་རེ་ཆགས་འགྲོ་གི་རེད། དེས་ཀྱང་ཅང་ཡིད་ལ་མི་བྱེད་པ་ཆགས་ཀྱི་རེད་བ། རེད་བ། རྙོག་དྲ་རེད་ཤག་རེད་བ། ད་ཡང་ག་གེ་མཐོང་ཡ་ག་རེ་ཟ། སྤྲོས་བྲལ་ཟེར་ཡ་དེ། སྤྲོས་བྲལ་ཟེར་དུས་ཙམ་པ་ནི། དེ་གང་ཡང་མ་མཐོང་བ་འདྲ་པོ་ཅིག་ལ་ཁོ་ཚོས་བཞག་བསྡད་ཀྱི་འདུག་ད་གང་ཡང་མ་མཐོང་བ་སྤྲོས་བྲལ་སྐད་ཆ་བཤད་ཀྱི་འདུག་གང་ཡང་མ་མཐོང་བའི་སྐད་ཆ་བཤད་ཀྱི་འདུག་ཡང་མཐོང་རྒྱུ་ཅིག་བཞག་ཡོང་འདུག་བ་ཟེར་བ། དོན་དམ་བདེན་པ་གཟིགས་ལབ་ཡོང་དུས་ག་རེ་རེད་ཟེར་ད། འོ་དེ། དེ་ཇི་ལྟར་སངས་རྒྱས་དེ་དག་གིས་དོན་དམ་བདེན་པ་གཟིགས་ཤེ་ན་རོ། དོན་དམ་བདེན་པ་གཟིགས་ཤེ་ན་ད་ཅིག་མཐོང་རྒྱུ་ཅིག་འདུག་བ་ཟེར་བ། ཅིག་གཟིགས་བསྡད་ཀྱི་འདུག་བ། ཅིག་གཟིགས་བསྡད་ཀྱི་འདུག་བ་ཟེར་བ། གཟིགས་རྒྱུ་ཅིག་འདུག་བ། དེ་ཁོ་ན་ཉིད་ཀྱི་གཟིགས་ངོར་གཉིས་སྣང་ནུབ་པས་གཉིད་ཀྱི་ཚུལ་གྱིས་མི་གཟིགས་པ་ནི་བདེན་མོད་ཀྱི། འོན་ཀྱང་མ་གཟིགས་པའི་ཚུལ་གྱིས་དེ་དག་གིས་གཟིགས་སོ་ཞེས་བརྗོད་དོ། མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་ཏེ་རང་འགྲེལ་ཁོ་རང་གི་ནང་ལ་ཡོད་རེད་བ། ད་འདི་ཚོ་གོ་ཁག་པོ་འདུག་བ། དེ་ནས་དེ་ཁོ་ན་ཉིད་ཀྱི་གཟིགས་ངོར། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་གཉིས་སྣང་ནུབ་པས། གཉིས་སྣང་ནུབ་པས། ད་དོན་དམ་བདེན་པ་དེ། དོན་དམ་བདེན་པ་དེ་གཉིད་ཀྱི་ཚུལ་གྱིས་མི་གཟིགས་རེད་བ། གཉིད་ཀྱི་ཚུལ་གྱིས་མི་གཟིགས་ཟེར་དུས་ག་རེ་ཟེར་དགོས་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་མི་གཟིགས། རེད་བ། ཁྱེད་རང་གིས་གོ་བ་ལེན་སྟངས་བྱས་པ་ཡིན་ན་གཉིས་སྣང་དང་བཅས་པའི་ཚུལ་གྱིས་གཟིགས་མི་འདུག་ཟེར་འདྲ་ཞིག་རེད་བ། ཅི། རྣམ་མཁྱེན་གྱིས་གཟིགས་སོང་ན་གཉིས་སྣང་དང་བཅས་པའི་ཚུལ་གྱིས་གཟིགས་དགོས་ངེས་འདྲ་པོ་ཅིག་ཁོ་རང་གོ་བ་ལེན་བྱས་རེད་བ། ད་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་མ་གཟིགས་ན་ག་གེ་མ་གཟིགས་པ་ཅིག་བསམ་བློ་བཏང་བསྡད་འདུག་བ། དེ་ཡིན་དུས་ད་དོན་དམ་བདེན་པ་གཟིགས་ཚུལ་ཡང་སྐོར་ར་བརྒྱབ་ནས་གཉིས་སྣང་ནུབ་པའི་ཚུལ་གྱིས་གཟིགས་བསྡད་ཡོད་ཟེར་བ། ད་ཧ་གོ་མི་འདུག་ད། དེ་ནས་འོན་ཀྱང་མ་གཟིགས་པའི་ཚུལ་གྱིས་དེ་དག་གིས་གཟིགས་སོ་ཞེས་བརྗོད་དོ། ད་དེ་ནས་མ་ཡང་བསྐྱར་དེ་འདི་ལ་མ་གསལ་བཤད་གནང་གི་འདུག་འདི་རྩོད་པའི་ལན་དུ་འགྲོ་ཚུལ་ནི། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ། ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཕུང་སོགས་རྣམས་གཟིགས་ངོ་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར། ད་འདི་ང་ཚོ་ཕྱི་མའི་ཡོད་འཛིན་དེ་ཚོ་བདེན་འཛིན་ཡིན་པའི་ཁུངས་དེ་ཚོ་དྲངས་བསྡད་ཀྱི་འདུག་རེད་བ། ཕུང་སོགས་ཀྱི་ཆོས་དེ་ཚོ་རང་གི་གནས་ལུགས་གཟིགས་པའི་ གནས་ལུགས་མཁྱེན་པའི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་མེད་པ་དེ། ཕུང་སོགས་མེད་པ་དེ་རེད་བ། ཕུང་སོགས་ཀྱི་སྤྲོས་པ་མེད་པ་དེ་ཕུང་སོགས་ཀྱི་གནས་ལུགས་རེད་དོ། ཕུང་སོགས་ཀྱི་དེ་ཁོ་ན་ཉིད་རེད་དོ། ད་ད་ལྟ་དེ་ཕུང་སོགས་ཀྱི་གནས་ལུགས་མངོན་སུམ་དུ་གཟིགས་ཡ་དེ་ག་རེ་གཟིགས་ཡོད་རེད་ཟེར་ན། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་ཕུང་སོགས་མེད་པ་དེ་གཟིགས་དགོས་པ་རེད་ད། ཕུང་སོགས་མེད་པ་དེ་གཟིགས་དགོས་པ་རེད་བ། ད་ཕུང་སོགས་མེད་པ་དེ་ག་འདྲ་གཟིགས་དགོས་པ་རེད་ཟེར་ན། ཆོས་ཅན་ཕུང་སོགས་མ་གཟིགས་པའི་ཚུལ་གྱིས་གཟིགས་རེད་ལབ་རེད་ད། འདི་འདྲ་ཅིག་གོ་ན་འགྲིག་གི་འདུག་བས། ཆོས་ཅན་ཕུང་སོགས་དེ་ཚོ་མ་གཟིགས་པའི་ཚུལ་གྱིས། རེད་བ། ཨ་ནི་ཕུང་སོགས་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་མེད་པ་དེ་གཟིགས་དགོས་རེད་ད། གཟིགས་ངོ་ལ་མེད་པ་དེ་ཨེ་གཟིགས་ཟེར་ན། གཟིགས། ཇི་ལྟ་བ་མཁྱེན་པའི། ཕུང་སོགས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་མེད་པ་དེ་ཆོས་ཉིད་ཡིན་པར་ཐལ། འོ་ཆོས་ཉིད་ཡིན། ཆོས་ཉིད་ཡིན། ད་ང་ཚོ་དེ་རི་བོང་རྭ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་ཆོས་ཉིད་གཟིགས་པའི་གཟིགས་ངོར་མེད་པ་དེ་ག་རེ་ཡིན། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་རེད། ལ། ག་རེ་ཟ། ཀུན་རྫོབ་བདེན་པ་ཡིན་པར་ཐལ། རི་བོང་རྭ་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་མེད་པ་དེ། ཀུན་རྫོབ་བདེན་པ་ཡིན་པར་ཐལ། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། རི་བོང་རྭ་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་རི་བོང་རྭ་མེད་པ་དེ་ཡོད་པའི་ཕྱིར་ཟེར་ན། གཟིགས་ངོ་དེ་ལ་ཡོད་པའི་ཕྱིར། གཟིགས་ངོ་དེ་ལ་ཡོད་ན་དོན་དམ་བདེན་པ་ཡིན་དགོས་མ་རེད། གཟིགས་ངོ་ཡོད་རེད་ཡོད་མ་རེད་ད་དེ། ལ། གཟིགས་ངོ་ཡོད་པ་དང་གཟིགས་ངོར་ཡང་མེད་པ་དེ་ཚད་མས་རྟོགས་པའི་ཕྱིར། ལ། གཟིགས་ངོ་མེད་པ་དེ་ཚད་མས་རྟོགས་པ་དང་གཟིགས་ངོ་མེད་པའི་ཕྱིར། ལ། གཟིགས་ངོ་མེད་པ་ཡིན་པའི་ཕྱིར། ཡང་ན་གཟིགས་ངོ་ཡོད་མེད་གང་རུང་མ་ཡིན་ལབ་དགོས་རེད། རི་བོང་རྭ་ཁྱེར་སོང་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན་ཞེས་ལབ་དགོས་རེད། ལ། ག་རེ་ལབ་སྙིང་བྲོ་གི་འདུག་ད་ཁ་ཐུག་ཚུར་སྦྱར་བཞག་རེད་བ། ད་བུམ་པ་འདྲ་བོ་ཅིག་ཁྱེར་ནས་ང་ཚོ་བུམ་པ་འདྲ་བོ་ཁྱེར་ནས། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོ། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར་བུམ་པ་ཡོད་རེད་ཡོད་མ་རེད། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར་བུམ་པ་མེད་པ་དེ་བུམ་པའི་ཆོས་ཉིད་རེད་པས། ལ། ག་རེ་རེད་དེ། ད་ཡིན་རྒྱུ་ག་རེ་རེད་དེ་ཡོད་རེད་ཟེར་ན། བུམ་པ་འདྲ་བོ་ཡིན་པས་ན། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་བུམ་པ་རང་ཉིད་ཀྱི་གཤིས་ལུགས་གཟིགས་པའི་གཟིགས་ངོར་རེད་བ། རང་ཉིད་ཀྱི་གཤིས་ལུགས་གཟིགས་པའི་གཟིགས་ངོར་རང་ཉིད་མེད་པ་དེ་བསམ་བཏང་དགོས་རེད། རེད་བ། རང་ཉིད་ཀྱི་ཆོས་ཉིད་གཟིགས་པའི་གཟིགས་ངོར་རང་ཉིད་མེད་པ་དེ། ད་དོན་དག་ངོ་མ་ག་རེ་འགྲོ་བསྡད་ཡོད་ལབ་ན། རང་ཉིད་རང་གི་གཤིས་ལུགས་སུ་མ་གྲུབ་པ་དེ་བསམ་བཏང་དགོས་རེད་དེ། རེད་བ། རྣམ་མཁྱེན་གྱིས་ག་རེ་གཟིགས་དགོས་རེད་ལབ་ན། བུམ་པའི་གཤིས་ལུགས་དེ་གཟིགས་དགོས་རེད། རེད་བ། བུམ་པའི་གཤིས་ལུགས་མངོན་སུམ་དུ་གཟིགས་ས་གི་དེ་ནང་ལོགས་ལ་བུམ་པ་ཡོད་མ་རེད་ད། རེད་བ། བུམ་པ་མེད་པ་དེ་བུམ་པའི་གཤིས་ལུགས་ཆགས་བསྡད་ཡོད་རེད། དོན་དག་ག་རེ་ལབ་དགོས་རེད་ཟེར་ན། བུམ་པ་རང་ཉིད་རང་གི་གཤིས་ལུགས་སུ་མ་གྲུབ་པ་དེ་བུམ་པའི་ཆོས་ཉིད་ཡིན་ཟེར་ལབ་དགོས་རེད། ད་བུམ་པ་དེ་ཀ་བའི་གཤིས་ལུགས་སུ་མ་གྲུབ་པ་དེ་བུམ་པའི་ཆོས་ཉིད་རེད་པས་ཟེར་ན། ལ། ཡིན་ས་མ་རེད། ལ། ད་ང་ཚོ་ད་ལྟ་འདི་དགོངས་པ་བཞེས་དགོས་ད། འདི་རྩ་ཤེས་ཀྱི་མཆོད་བརྗོད་ནང་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆོས་མེད་པ་འོང་བ་འགྲོ་བ་ཐ་དད་སྤྲོས་པ་ཉིད་ཞི་བསྟན་པ་ཟེར་རྟེན་འབྱུང་འགག་སོགས་བརྒྱད། འགག་སོགས་བརྒྱད་མེད་པ་ཅིག་འདུག་བ། ཁོ་ངོ་བོ་ལ་ལྟོས་པའི་སྐྱེ་འགག་གཉིས་མེད་པ་ཟེར་ཡ་དེ། རྟེན་འབྱུང་གི་དངོས་པོ་མྱུ་གུ་ལྟ་བུ་དེ་གི་མྱུ་གུ་ལྟ་བུ་དེ་ཁྱེར་ཡོང་ནས། འོ་དེ་གི་ཨ་ནི་ཐ་སྙད་དུ་ཡོད་པའི་ཁོ་རང་ངོ་བོ་ལ་ལྟོས་པའི་སྐྱེ་འགག་གཉིས་དེ། ཐ་སྙད་དུ་ཡོད་པའི་ངོ་བོ་ལ་ལྟོས་པའི་སྐྱེ་འགག་གཉིས་དེ། ཆོས་ཅན། མྱུ་གུ་རང་ཉིད་ཀྱི་གཤིས་ལུགས་སུ་མེད་པ་དེ། རོ། མྱུ་གུ་ཐ་སྙད་དུ་སྐྱེ་གི་རེད་མ་གཏོགས་རང་གི་གཤིས་ལུགས་སུ་གྲུབ་པའི་ཚུལ་སྐྱེ་གི་མ་རེད། མྱུ་གུ་ཐ་སྙད་དུ་འགག་པ་ཡོད་རེད་དེ་རང་གི་གཤིས་སུ་འགག་པ་མེད་ཟེར་བ། གཤིས་ལུགས་སུ་འགག་ན་ག་རེ་བྱེད་དགོས་རེད། རང་ཉིད་ཀྱི་གཤིས་ལུགས་གཟིགས་པའི་གཟིགས་ངོ་དེ་ལ་འགག་དགོས་རེད་ད། རོ། རང་ཉིད་ཀྱི་གཤིས་ལུགས་མངོན་སུམ་དུ་གཟིགས་པའི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་ཨ་ནི་ཁོ་སྐྱེ་འགག་ཡོད་ན། རོ། སྐྱེ་འགག་ཡོད་ན། དེ་སྐྱེ་འགག་དེ་གཤིས་སུ་གྲུབ་འགྲོ་གི་རེད། སྐྱེ་འགག་དེ་མྱུ་གུ་གཤིས་སུ་གྲུབ་འགྲོ་གི་རེད་བ། སྐྱེ་འགག་མྱུ་གུ་གཤིས་སུ་གྲུབ་ན་དེ་ནི་རྒྱུ་རྐྱེན་ལ་མི་ལྟོས་མཁན། ཁོ་རང་ལྟོས་མེད་རང་དབང་བའི་སྐྱེ་འགག་ཅིག་ཆགས་འགྲོ་གི་རེད་དེ། ཅིག་འདུག་ལ། ད་དེ་ཚོ་ང་ཚོ་རྟགས་གསལ་བཏང་ཡ་རེད། ད་ཏོག་ཙམ་གོ་བ་ཆགས་ཡ་ཆེད་དུ་རེད་བ། རི་བོང་རྭ་ཇི་ལྟ་བ་གཟིགས་པའི་གཟིགས་ངོ་མེད་པ་དེ་སྟོང་ཉིད་རེད་པས་ཟེར་རྟགས་གསལ་གཏོང་དགོས་རེད་བ། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོ་བུམ་པ་མེད་པ་དེ་སྟོང་ཉིད་རེད་པས། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོ། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར་བུམ་པ་མེད་པ་དེ་ཆོས་ཉིད་ཡིན་ན། དེ་ཀ་བའི་ཆོས་ཉིད་ཆགས་ས་རེད་མ་གཏོགས་བུམ་པའི་ཆོས་ཉིད་ཆགས་ས་མི་འདུག་ལ། ག་འདྲ་རེད། ད་དེ་ཚོ་མེད་ཟེར་ན་ནི་མེད། ཡོད་ནི་ཡོད་རེད་ད་རེད་བ། ཡང་མིན་ན་ཡོད་མེད་གང་རུང་མ་ཡིན་ལ་ཡིན་ཟེར་རེད་བ། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར་བུམ་པ་ཡོད་མེད་གང་རུང་མ་ཡིན། ཀ་བའི་ཆོས་ཉིད་གཟིགས་པའི་གཟིགས་ངོར་ཀ་བ་མེད་རེད་བ། ཀ་བ་མེད་པ་ཡིན། བུམ་པ་ཁེགས་སོང་ན། ལ། ག་རེ་ཟ། ཡོད་མེད་མེད་མེད་དེ་ཁ་ཐུག་ཡོད་མེད་མེད་མེད་ལབ་ཡ་རེད་བ། ཡོད་པ་ཡང་མ་ཡིན་མེད་པའང་མ་ཡིན། ཡོད་པར་ཐལ་ཅིའི་ཕྱིར་མེད་པར་ཐལ་ཅིའི་ཕྱིར་ལབ་བཞག་རེད་བ། འདི་བྱས་ན་ཏོག་ཙམ་མ་བདེ་ཡ་ཡོང་གི་རེད་བ། མ་བདེ་ཡ་ཡོང་གི་རེད་བ། ད་ག་པར་འགྲོ་སོང་ང་ཚོ། འོ་དེ། ཕུང་སོགས་ན་གཟིགས་ངོ་དེར་མ་གྲུབ་པ། ཕུང་སོགས་ན་གཟིགས་ངོ་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་། ཕུང་སོགས་མ་གཟིགས་པའི་ཚུལ་གྱིས་དེ་དག་གི་དེ་ཁོ་ན་ཉིད་གཟིགས་པའི་ཕྱིར་ཏེ་རེད་དོ། ད་ད་གིན་ཡི་གེ་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་ཏེ། ཕུང་སོགས་ཁོ་རང་གི་གནས་ལུགས་གཟིགས་པའི་གཟིགས་ངོ་ལས་ཕུང་སོགས་གཟིགས་ཡོད་མ་རེད། འོ་ན། དེ་རེད། ཁོ་རང་དེ་ཕུང་སོགས་ཀྱི་གནས་ལུགས་གཟིགས་པའི་གཟིགས་ངོ་ཕུང་སོགས་གཟིགས་ས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན། ཕུང་སོགས་རང་ཉིད་གྲུབ་ཙམ་ནས་ཡེ་གདོད་མ་ནས་ཨ་ནི། རང་ཉིད་རང་གི་གཤིས་ལུགས་སུ་གྲུབ་པའི་སྟོང་དེ་ཡོད་རེད་ད། རེད་བ། རང་ཉིད་རང་གི་གཤིས་ལུགས་སུ་གྲུབ་པའི་སྟོང་དེ་ཡོད་རེད། འདི་ཨ་ནི། བསལ་བྱ་བྲལ་བ་རེད་ད་འདི་ལ་རེད་བ། འདི་ལ་བསལ་བྱ་ཅི་ཡང་མེད་ཨ་ནི། བྱ་བ་བྱ་ཅུང་ཟད་ཡོད་མ་རེད་ད་འདི་ལ། ཁོ་རང་ཉིད་རང་གི་གཤིས་སུ་གྲུབ་པའི་སྟོང་བ་དེ། འདི་གི་དགག་བྱ་གཤིས་ལུགས་སུ་གྲུབ་པ་དེ། གསར་དུ་བསལ་ཡ་གང་ཡོད་མ་རེད། རེད་བ། སྟོང་བ་དེ་གསར་དུ་འདི་ག་ལ་སྣོན་པ་རྒྱག་ཡ་གང་ཡོད་མ་རེད་བ། ཁོ་ཡེ་གདོད་མ་ནས་བསལ་བྱ་བྲལ་དེ་ཡོད་རེད་བ། ཕུང་སོགས་མ་གཟིགས་པའི་ཚུལ་གྱིས་དེ་དག་གི་དེ་ཁོ་ན་ཉིད་གཟིགས་དགོས་པའི་ཕྱིར་ཏེ། ཁུངས་ནི་རང་འགྲེལ་དྲང་དགོས་དུ་ཤེས་བྱ་ལས། རང་འགྲེལ་ལས། དངོས་པོ་བྱིས་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པས་དེ་ཉིད་ཐུགས་སུ་ཆུད་པའི་ཕྱིར་སངས་རྒྱས་ཞེས་བརྗོད་དོ། ཨ་ལས་སངས་རྒྱས་ཀྱི་སྒྲ་བཤད་ཁོ་རང་ནི་དངོས་པོ་བྱིས་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་མངོན་སུམ་དུ་གཟིགས་པའི་ཆ་ནས་སངས་རྒྱས་སུ་ཞུ་དགོས་ཀྱི་འདུག་དེ་ག་ཡིན་ན། ཁོ་སངས་ཟེར་དེ་ག་བ་འདུག་དངོས་པོ་བྱིས་པ་ཅན་ལ་མ་རེག་པའི་ཨ་ནི་རང་བཞིན་ནམ་གནས་ལུགས། ག་རེ་ཟ། གནས་ལུགས་དེ་ལ་རྨོངས་པའི་གཏི་མུག་མ་རིག་པས་སངས་པ་རེད་བ། སངས་ཟེར་དེ། རྒྱས་ཟེར་དེ་ད་ག་རང་ག་ལ་བློ་གྲོས་ཡོངས་སུ་རྫོགས་པ་རྒྱས་པ། སངས་ས་དང་རྒྱས་ས་གཉིས་ཀ་གཅིག་རེད་གཅིག་ད། གང་དུ་སངས་ས་དེ་ལ་རྒྱས་དེ་ཡོད་རེད། གང་དུ་རྒྱས་ས་དེ་ལ་སངས་དེ་ཡོད་རེད་བ། དེ་ཡིན་པའི་ཆ་ནས་སངས་རྒྱས་ཞེས་བརྗོད་དོ་ཟེར་དེ་ཡིན་ས་རེད། འོ་ལ་མེད་ཀྱི་ང་ཚོ་དེ་ཉིད་རྒྱས་ལ་སངས་རྒྱས་མཉེས་བྱས་ཤིང་། མ་རེད་བས། འོ་ལེགས་རེད། དེ་ཉིད་རྒྱས་ལ་སངས་རྒྱས་མཉེས་བྱས་ཤིང་། ད་དབུ་མ་འཇུག་པ་དེ་ཚོ་ང་ཚོ་དེ་རྩ་བ་དེ་ཚོ་སྐྱོན་མེད་ན་ཆོས་ར་འགྲོ་དེ་ནས་རྐྱང་རྐྱང་འདྲ་ཅིག་རེད། ད་སྣང་སྐྱེ་བོ་འགྲོ་དེ་རེད་མ་གཏོགས། ད་འགྲོ་དེ་ནས་འགྲིག་གོ་ཉན་དུ་ཉན་དུ་མ་རེད་བ། སྔོན་མ་ང་ཚོ་བ་ས་ལ་གི་ནང་ལ་གོ་གི་རྒན་ཨ་མདོ་ཟེར་ཨ་མདོ་ཨ་མདོ་ཟེར་སྐོམ་པ་སྐྱོ་སྐྱོ་ཞིག་མ་ཆོད་དེ་ལ་བསྡད་གི་རེད། དེ་མ་ཆོད་དེ་དེ་མ་ཆོད་དེ་ལ་བསྡད་གི་རེད། ཉི་མའི་ཉིན་གང་འདོན་ན་ཚིག་རྐང་གཅིག་ཟིན་ཐུབ་གི་རེད་ས། ཚིག་རྐང་གཅིག་རེད་ད། ད་ཚ་བ་ནང་ལ་ཉི་མ་ཉིན་གང་མ་འདོན་ཤར། ཉི་མ་ཉིན་གང་མ་འདོན་ཤར། ཚིག་ག་འདི་རེད་ད། ཁོ་ཉི་མ་རེ་ལ་ཁོ་ཚིག་རེ་རེ་མ་གཏོགས་ཟིན་མ་ཐུབ་ན་ཉི་མ་རེ་ལ་ཚིག་རེ་རེ་ཟིན་ཤེས་ན། ཁོ་བརྩོན་འགྲུས་བརྩམས་བསྡད་ན་ཟླ་གཅིག་ལ་ཁོ་ཚིག་30་རེད་བ་ད། ཚིག་32་ཟེར་དུས་དབུ་མ་འཇུག་པ་ཨོ་ཟེར་ར་ཅིག་མ་འགྲོ་གི་ད་རེད་བ། ཁོ་ལོ་གཅིག་འགྲོ་ན་ཚིག་300་ག་ཚོད་རེད། ལ། 65། ད་ང་ཚོ་རིག་པ་མེད་ཟེར་ནས་འདིར་ཁ་གཡར་རེད་མ་གཏོགས་ཅིག་གིས། ཁོ་ཕུང་རྒྱུ་དེ་ལེ་ལོ་དེ་གིས་ཕུང་དེ་ཡོད་རེད་བ། གང་ལ་ལེ་ལོ་ག་རེ་ཟ། མདོ་དྲན་པ་ཉེར་བཞག་ལས། གང་ལ་ལེ་ལོ་ཅི་ཡོད་པ། དེ་ལ་ཆོས་སྐུ་མེད་པ་ཡིན་ས། རེད་བ། དེ་ལ་གང་ཡང་གང་ཡང་བསྟན་ཡ་ཡོད་མ་རེད། ཁོ་ལེ་ལོ་གི་ལེ་ལོ་གཞན་དབང་སོང་དེ་གི་ལེ་ལོ་ཡོད་ན། ད་ཁོ་ལ་ཡོན་ཏན་གང་ཡང་ཡོད་མ་རེད་ཟེར། ད་དངོས་གནས་བདེན་པ་རེད་དོ། ང་ལེ་ལོ་ཅན་ཡིན། ང་ཟེར་ཐུབ་ཀྱི་མ་རེད་ཟེར། དང་པོ་ཉིད་ནས་ཁོ་དགོངས་པ་ཞུས་ཚར་བ། ཁོ་དཀའ་ལས་རྒྱག་གི་འཆར་གཞི་མི་འདུག་ད་ག་པར་སླེབས་སོང་། ཨོ་དེ་གནད་འགག་ཆེན་པོ་འདུག་དེ་གནད་འགག་ཆེན་པོ་འདུག་ད་སྟོང་ཉིད་ལ་ཏོག་ཙམ་གོ་བ་མེད་ན། སངས་རྒྱས་འགྲེལ་བཤད་ཁོ་རང་རྒྱག་ཡ་མེད་མཁན་ཆགས་འགྲོ་གི་འདུག་རེད་བ། སངས་རྒྱས་ཟེར་ད་ང་ཚོ་ཅིག་ཕ་ནང་པ་ཡོད་དོ་ཅོག་གི་ཁོ་སྐྱབས་སྟོན་པ་པོ་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐད་ཆ་རེད་དེ། སངས་རྒྱས་ཁོ་སྒྲ་སྤྱི་ཙམ་གྱི་གོ་བ་ཆགས་དེ་དཀའ་ལས་ཁག་པོ་རེད་དེ་ཤག་རེད་བ། ཆོས་ཉིད་ལ་སྒྲ་སྤྱི་ཙམ་གྱི་གོ་བ་མ་ཆགས་ན་རེད་ད། ཞེས་སངས་རྒྱས་ཀྱི་དོན་དམ་མཁྱེན་པའི་ཡེ་ཤེས། ད་ང་རང་ཚོ་འདི་དཔེ་ཆ་ལྟ་ཡ་འདི་འདྲའི་གོ་སྐབས་རག་པ། ལྟ་རྒྱུ་ཡོད་པ། ཆོས་ར་འགྲོ་རྒྱུ་ཡོད་པ་དེ་ཚོ་ཧང་སང་ཡ་གི་ད། འདི་བསོད་ནམས་ཆེན་པོ་ཡིན་པ་ཚོར་དགོས་ཀྱི་འདུག་ཞེས་སངས་རྒྱས་ཀྱི་དོན་དམ་མཁྱེན་པའི་ཡེ་ཤེས་ཀྱིས་ཆོས་ཅན་ལ་མ་རེག་པར་ཆོས་ཉིད་འབའ་ཞིག་ཐུགས་སུ་ཆུད་པར་གསུངས་ཏེ། ཕུང་སོགས་མ་གཟིགས་པའི་ཚུལ་གྱིས་དེ་དག་གི་དེ་ཁོ་ན་ཉིད་གཟིགས་པར་གསུངས་པ་དང་དོན་གཅིག་གོ་ཅེས་ཡ། ད་འོག་ལ་ང་ཚོ་མཐོང་བ་མེད་པར་མཐོང་བ་དང་པོ་ཟེར་ཚིག་དེ་ནས་ཡོད་དུས་ཚོད་ལ་ད་ཡི་གེ་རྟགས་ལས་ཁོ་རང་གི་རྩོད་པ་འདི་ལས་དེ་སླེབས་བསྡད་ཡོད་བ། ད་དེ་ལ་གསལ་བཤད་གནང་ཡ་རེད་ཤག་མཐོང་བ་མེད་པ་ནི་མཐོང་བ་དང་པོའོ་ཞེས་གསུངས་པའི་དོན་ཡང་ཅི་ཡང་མི་མཐོང་བ། ཅི་ཡང་མི་མཐོང་བ་མཐོང་བ་མི་བཞེད་ཀྱི། སྔར་བཤད་པ་ལྟར་སྤྲོས་པ་མ་མཐོང་བ་ནི་སྤྲོས་བྲལ་མཐོང་བར་འཇོག་པས། མཐོང་མ་མཐོང་གཞི་གཅིག་ལ་བྱེད་པ་མིན་ནོ། ཡ་མ་མཐོང་རྒྱུ་དེ་ག་དེ་རེད། མཐོང་རྒྱུ་དེ་ག་དེ་རེད། མཐོང་མ་མཐོང་གཉིས་གཞི་གཅིག་ལ་བྱེད་པ་མ་ཡིན་ན། མ་མཐོང་རྒྱུ་དེ་ག་རེ་བཞག་མཐོང་རྒྱུ་དེ་ག་རེ་བཞག་ལ། མ་མཐོང་རྒྱུ་དེ་ཞོག་ཟེར་ན། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་གྱི་འདུག་ཚིག་ཁོ་རང་འདི་གི་བསྟན་པའི་མཐོང་བ་མེད་པ་ཟེར་ན་འགྲིག་གི་འདུག་མ་མཐོང་རྒྱུ་ཟེར་ན་འགྲིག་གི་འདུག་མ་མཐོང་རྒྱུ་དེ་ཞོག་ཟེར་ད། དང་པོ། སྤྲོས་པ་དེ་བཞག་སྤྲོས་པ། སྤྲོས་པ་དེ་བཞག་རེད་བ། ད་དེ་ནས་མཐོང་རྒྱུ་དེ་ག་རེ་བཞག་ཟེར་ན། སྤྲོས་བྲལ་དེ་མཐོང་བ་རེད། སྤྲོས་བྲལ། སྤྲོས་པ་དང་བྲལ་བ་དེ། སྤྲོས་པ་མེད་པ་དེ་གཟིགས་པ་རེད་ད། སྤྲོས་པ་མེད་པ་དེ་གཟིགས་རེད་ཟེར། ད་ཕུང་སོགས་ཀྱི་གནས་ལུགས་གཟིགས་པའི་གཟིགས་ངོར་རེད་བ། ཕུང་སོགས་ཀྱི་གནས་ལུགས་གཟིགས་པའི་གཟིགས་ངོར་ཨ་ནི་ག་རེ་མ་མཐོང་རེད་ཟེར་ན། སྤྲོས་པ་གང་ཡང་མཐོང་ཡོད་མ་རེད་ཟེར་ལབ་ད་ཡ། མ་མཐོང་རྒྱུ་དེ་བྱས། རེད་བ། ད་ཕུང་སོགས་ཀྱི་གནས་ལུགས་གཟིགས་པའི་གཟིགས་ངོར་ག་རེ་མཐོང་རེད་ཟེར་ན། སྤྲོས་པ་མེད་པ་དེ་མཐོང་རེད་ཟེར་ད་དེ། རེད་བ། སྤྲོས་པ་མེད་པ་ཞེས་པའི་སྤྲོས་པ་ག་དེ། ཕུང་སོགས་མེད་པ་དེ། ཕུང་སོགས་ཀྱི་སྤྲོས་པ་མེད་པ་དེ། ད་ང་ཚོ་གཅིག་བྱས་ན་དེ་ཡིག་ཆ་ནང་ལ་ང་ཚོ་གཉིས་སྣང་ཅི་ནུས་བྱེད་པའི་གཉིས་སྣང་དེ་ཀུན་རྫོབ་ལ་བྱེད་དགོས་པའི་གསུངས་འདུག་བ། ཁུངས་འདུག་སེ་མི་འགྲོ་བསམ་གི་རེད་བ། ཁོ་གཉིས་སྣང་ཅི་ནུས་བྱེད་པའི་གཉིས་སྣང་དེ་སྤྲོས་པ་ལ་བཞག་འདུག་བ། སྤྲོས་པ་ལ་བཞག་དུས་ཙམ་པ་ནི་ཁོ་རང་ཆོས་ཅན་གྱི་སྤྲོས་པ་ད་ག་རང་ཆགས་བསྡད་ཡོད་རེད་ད། ཆོས་ཅན་དེ་དང་དེ་གི་རང་ཉིད་ཀྱི་གནས་ལུགས་གཟིགས་པའི་གཟིགས་ངོ་ལ་ཆོས་ཅན་གྱི་སྤྲོས་པ་དེ་ནུབ་འགྲོ་གི་ཡོད་རེད་ད། རེད་བ། ཆོས་ཅན་རང་ཉིད་ཀྱི་སྤྲོས་པ་ནུབ་པ་དེ་ཆོས་ཅན་ཁོ་རང་གི་གནས་ལུགས་ཆགས་བསྡད་སོང་རེད། ཁྱད་མཚར་ཞིག་འདུག་བ། ད་མགོ་འཁྲུལ་ས་མགོ་འཁྲུལ་ས་འཁྲུལ་ཡག་གི་རྩ་བ་གཅིག་དེ་ནས་བྱེད་ཀྱི་འདུག་ང་ཚོ་ལ། དེ་བ་ཅན་ནས་བྱེད་ཀྱི་འདུག་རེད་བ། ཡ་ད་ག་རེ་སོང་། མཐོང་མ་མཐོང་གཞི་གཅིག་ལས་བྱས་པ་མ་ཡིན་ན། མ་མཐོང་རྒྱུད་དུ་ཁྱེར་ཤོག་ཟེར་ཡ། སྤྲོས་པ་བྱས། ད་སྤྲོས་པ་ཟེར་དེ་ལ་ང་ཚོ་གོ་ས་མང་པོ་ཡོད། ག་རེ་ག་རེ་ཡོད་རེད། གཉིས་སྣང་གི་སྤྲོས་པ། རེད་བ། ད་གཉིས་སྣང་གི་སྤྲོས་པ་དང་ཨ་ནི་ཀུན་རྫོབ་པ་དོན་གཅིག་འདྲ་བོ་རེད་ད། ཀུན་རྫོབ་བདེན་པ་རེད་བ། གཉིས་སྣང་གི་སྤྲོས་པ། ཨ་ནི་དགག་བྱའི་སྤྲོས་པ། རེད་བ། བདེན་པར་གྲུབ་པ་དེ་ལ་སྤྲོས་པ་གོ་གི་རེད། རེད་བ། ཆོས་ཅན་གྱི་སྤྲོས་པ། དགག་བྱའི་སྤྲོས་པ། དེ་ནས་ད་སྤྲོས་པ་ཟེར་རྣམ་རྟོག་ལ་གོ་གི་རེད། རེད་བ། རྣམ་རྟོག་ལ་གོ་གི་རེད། སྤྲོས་པ་ཟེར་དེ་ང་ཚོས་རྒྱས་སྤྲོས་བྱས་པ་ལ། མི་དེ་རྒྱས་སྤྲོས་ཞེ་པོ་བྱེད་ཀྱི་འདུག་ཟེར་བ། རྒྱས་སྤྲོས། རེད་བ། ད་ཆོས་ཉིད་དོན་དམ་སྲིད་པའི་གཟིགས་ངོར་ཁོ་རང་རོ་གཅིག་ཡིན་དུས་དེ་ན་རྒྱས་སྤྲོས་གང་མེད་ས་རེད། ད་ཀུན་རྫོབ་པ་དེ་ལ་ད་རྒྱས་སྤྲོས་ཞེ་པོ་ཡོད་རེད་བ། རོ་ལ་ཡིན་ན་རྒྱ་རྩིས་ལེའུ་18་ཟ་ཁ་ཅིག་ད་ལུང་པ་གང་ཡང་བཤམས་རེད་བ། མི་འདུག་བས། ད་ཨ་ལས་སྔོ་ཚལ་དང་ཤིང་ཏོག་དང་དེ་ཚོ་ད་ཁོ་དངོས་གནས་དངོས་གནས་ཟ་རེ་བྱིན་གྱི་རེད་བ། ད་ང་ཚོ་སེམས་ཅན་དེ་འབུ་སྲིན་དང་དེ་ནས་འདྲ་མི་འདྲ་18་དེ་གང་ག་ཡ་དེ་ཁ་ལག་བཟོས་ནས་ཡི་གེ་ཡ་དེ་ག་རེ་ཡིན་གོ། ཅོག་ཙེ་སྒང་ལ་ཡ་བསྒྲིགས་བསྡད་ཀྱི་རེད་བ། དེ་སྤྲོས་པ་རེད་བ། འོ་ད་དེ་ག་རེ་ཡིན་གོ། མ་མཐོང་རྒྱུ་དེ་མཐོང་བ་མེད་པ་ཞེས་པའི་མི་མཐོང་ཡ་དེ་ག་རེ་བཞག་ཟེར་ན་སྤྲོས་པ་དེ་བྱས། སྤྲོས་པ་གང་ཡང་མ་མཐོང་བ་བྱས་རེད་བ། དེ་ད་ལྟ་དེ་སྤྲོས་པ་ཡོད་དོ་ཅོག་རེད་ད། སྤྲོས་པ་ཡོད་དོ་ཅོག་རེད་བ། གཉིས་སྣང་གི་སྤྲོས་པ། དགག་བྱའི་སྤྲོས་པ། ཆོས་ཅན་གྱི་སྤྲོས་པ། རེད་བ། མཚན་འཛིན་གྱི་སྤྲོས་པ། སྤྲོས་པ་ཡོད་དོ་ཅོག་མཐོང་ཡོད་མ་རེད་ད། རེད་བ། ད་མཐོང་རྒྱུ་དེ་ག་རེ་བཞག་དགོས་ལབ་ན། སྤྲོས་བྲལ་དེ་མཐོང་དགོས་རེད། དེ་རེད། ད་ཆོས་ཉིད་ལ་ང་ཚོ་ཐ་སྙད་གཞན་ཞིག་དེ་ང་ཚོ་སྤྲོས་བྲལ་ཟེར་དེ་ཆོས་ཉིད་ཀྱི་ཐ་སྙད་ཞིག་ཆགས་དགོས་རེད་ད། སྤྲོས་བྲལ་ཟེར་དེ། གང་ཡིན་ཟེར་ན་ཁོ་ཡུལ་ཅན་གྱི་ལྡོག་ཆ་ནས་བཤད་བསྡད་དགོས་རེད་ད། དེ་མངོན་སུམ་དུ་གཟིགས་པ་ལ་གཉིས་སྣང་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་ནས་མ་གཏོགས་གཟིགས་ཐུབ་ཀྱི་མེད་རེད་བ། གཟིགས་མི་ཐུབ་པའི་ཆ་ནས་ཆོས་ཉིད་དེ་ལ་སྤྲོས་བྲལ་ཟེར་ལབ། སྤྲོས་བྲལ། སྤྲོས་བྲལ། སྤྲོས་པ་དང་བྲལ་བ། ད་ག་བ་སླེབས་སོང་། འོ་དེ། དེ་ལྟར་ཡང་སྡུད་པ་ལས། གཟུགས་རྣམས་མི་མཐོང་ཚོར་བ་དག་ཀྱང་མི་མཐོང་ལ། འདུ་ཤེས་མཐོང་བ་མེད་ལ་སེམས་པ་མི་མཐོང་ཞིང་། གང་ལ་རྣམ་པར་ཤེས་དང་སེམས་ཡོད་སེམས་ཡིད་མཐོང་མེད་པ། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན། ནམ་མཁའ་མཐོང་ཞིང་སེམས་ཅན་སེམས་མཐོང་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་དེ་དེས་འདི་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་པཎ་ཆེན་ཕྱིར་ནི་རྙེད་པར་ནུས་མ་ཡིན་ཞེས། མི་མཐོང་བ་ཕུང་པོ་ལྔ་དང་མཐོང་བ་ནི་ཆོས་ཞེས་གསུངས་ལ། དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ། དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཞེས་གསུངས་པ་བཞིན་ནོ། ད་ང་ཚོ་དེ་བྱས་ན་ཡག་ས་རེད། ད་ཁྱོད་ཚོ་སྔོན་ལ་འདི་ང་ཚོ་འདི་མཐའ་དུ་བ་སླེབས་སོང་ན་ནི། འདི་མཐའ་དཔྱོད་དང་འདི་བྱེད་དགོས་ར། འདི་ས་བཅད་འདི་མགོ་ལ་སླེབས་སོང་ན། དཀའ་གནད་བརྒྱད་ཀྱི་ཟིན་བྲིས་ཡོད། ཁྱོད་ཚོ་སྔོན་ལ་ཏོག་ཙམ་ཀློག་བྱས་ན། ག་རེ་ག་རེ།